ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་དེ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཆེད་དུ་འདིར་ཕེབས་བྱས་ནས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ཡང་ངོ་སྤྲོད་གསུང་བཤད་གནང་ཡ་ཅིག་ལས་རིམ་འདྲ་བོ་ཅིག་གོ་སྒྲིག་ཞུ་གི་ཡོད་རེད། དེ་བྱས་ཏེ་རྣམ་པ་ཚོ་ཚང་མ་ལོ་ལ་ཡང་ངས་ད་ལྟ་དགའ་ལྡན་ཕོ་བྲང་ཁྱབ་ཁོངས་ཏཱ་ལའི་བླ་མའི་དགེ་རྩ་ཚབ་བྱས་བྱས་ཏེ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་མཛད་རིམ་འདྲ་བོ་དེ་ག་རེ་ཆགས་ན་དངོས་གནས་བྱས་པ་ནི་ཆུ་ཚོད་2་ནས་2་པ་ནས་3་པ་བར་དུ་ཆུ་ཚོད་1་གི་རིང་ལ་ཡང་རིན་པོ་ཆེ་བཀའ་སློབ་བྱས། དེ་བྱས་ཨ་ནི་ད་ཆུ་ཚོད་དེ་ང་ཚོ་དེ་བྱེད་མ་དགོས་བྱས། རིན་པོ་ཆེ་གི་བཀའ་སློབ་གསུང་བཤད་དེ་ཆུ་ཚོད་1་བྱས། དེ་གི་རྗེས་ལ་ཡང་སྐར་མ་20་ཅིག་གསོལ་ཇ་ཕུལ་སོང་བྱས། ཨ་ནི་དེ་གི་རྗེས་ལ་ཡང་ཨ་ནི་ང་ཚོས་དྲི་བ་དྲིས་ལན་གྱི་ཨ་ནི་དེ་དུས་ཤིག་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། དེ་རིང་ད་ག་ཚོགས་འདུར་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་མཆོག། བོད་པའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་སྦྱོང་གི་མཐུན་འགྱུར་བ་རྣམ་པ། ད་ག་དཔེ་མཛོད་ཀྱི་ལས་བྱེད་རྣམ་པ་བཅས་ཚང་མ་ལ་ཡ། ད་ཁ་སང་བདུན་ཕྲག་ཁ་ཤས་ཀྱི་སྔོན་ནས་ད་རེས་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་འགྱུར་བ་ཚོ་ལ་༸གོང་ས་མཆོག་གིས་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་ཞུ་དགོས་རེད་ཟེར་ནས་འདུག་སྐུལ་མ་ཕེབས་སོང་། ད་དེ་ཕྱོགས་མང་པོ་ཅིག་ནས་བལྟས་པའི་སྐབས་ལ་ཡང་ངས་དེའི་ཐོག་ལ་ཁྱེད་རང་ཚོའི་ཐུགས་ཕན་གསོས་ངེས་ཤེས་པ་ཅིག་ཞུ་ཡ་ཁག་པོ་རེད་ཤག། ཕྱོགས་གཅིག་ནས་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིས་མཚོན་པའི་སྐུ་ཕྲེང་14་པའི་ཐུན་མོང་མ་ཡིན་པའི་མཛད་པ་འཕྲིན་ལས་དེ་ཧ་ཅང་གི་ཟབ་ཅིང་རྒྱ་ཆེ་བ་སོང་ཡིན་ཙང་། ང་ཚོས་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ངོ་སྤྲོད་བྱེད་ཡ་ཁག་པོ་རེད། ཕྱོགས་གཞན་པ་ཅིག་ནས་དེ་རིང་འདིར་ཕེབས་མཁན་ཚོ་བོད་ཀྱི་སློབ་གྲྭ་ཁག་གི་ནང་ལ་སློབ་ཁྲིད་གནང་བཞིན་པ་དང་། ལྷག་པར་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་ཐོག་ལ་མཐུན་འགྱུར་གནང་མཁན་ཤ་སྟག་སོང་ཡིན་ཙང་། ཁྱེད་རང་ཚོས་མ་ཕྱིན་པ་ཅིག་ངས་གསར་པ་ཞུ་ཡ་དཀོན་པོ་རེད། ཆོས་ལུགས་ལ་མ་བརྟེན་པའི་ཤེས་ཡོན་སློབ་གསོ། བར་ལམ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་བསྒྱུར་སྒྲིག་གནང་པའི་སློབ་ཚན་གྱི་རིམ་པ་དེ་ཚོ་དང་། དེ་རྒྱ་གར་ནང་ལ་ཡང་ཨ་ཡུ་གྱཱན་ཐེབས་རྩའི་ངོས་ནས་བསྒྱུར་སྒྲིག་གནང་པའི་སློབ་ཚན་དེ་ཚོའི་རིགས་དེའི་ནང་ལ་ད་སྐྱབས་མགོན་རིན་པོ་ཆེའི་མཛད་ཆེན་བཞི། སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་ཐབས་སྐོར་དང་རྒྱ་ཆེ་བར་བྱེད་ཀྱི་ནང་ཚུད་བསྡད་ཡོད་རེད། དེ་དང་རྗེས་འབྲེལ་གྱི་གནས་ཚུལ་གཞན་པ་མང་པོ་ཡང་ཚུད་ཡོད་དུས་སྐབས་ལ། ང་ལས་ཁྱེད་རང་ཚོ་མང་མཁྱེན་དགོས་ཡ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་རང་ལོ་ན་མཐོན་པོ་སོན་པ་ཡིན་ཙང་། ང་ཚོ་བོད་པའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ན་རྒས་རྫི་རྡིབ་ཟེར་ནས་རྒན་འཁོགས་ཆགས་དུས་སྐབས་ལ། རྣམ་འབྱེད་ཀྱི་ཤེས་རབ་དང་དྲན་པ་དེ་ཚོ་ཉམས་ཆག་ཕྱིན་བྱས། ད་སྔ་མ་ནང་བཞིན་གང་ག་དུས་ཐོག་ལ་དྲན་ཡག་དང་ཞུ་ཐུབ་ཡག་ཁག་པོ་ཆགས་ཀྱི་འདུག། དེ་འདྲ་ཡིན་དུས་སྐབས་ལ་ཡ། ངས་འདིར་ཁྱེད་རང་ཚོ་ཐུགས་ཕན་གསོས་པ་ཅིག་ཁྱེད་རང་ཚོ་མ་ཕྱིན་པ་ཅིག་གསར་པ་ཞུ་ཡ་སྐད་ཡོང་ཡ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ན་ཡང་བར་ལམ་ཅིག་ནས་འདི་འདྲའི་གི་ལས་གཞི་སྣ་ཚོགས་ཅིག་གི་སྤེལ་ཡ་འགོ་ཚུགས་པ་ཡིན་ཙང་། འདི་ཚོ་ནང་ལ་ཤམ་ཐབས་རྒྱ་རིས་ཁྲལ་ཟེར་བོད་པའི་བཤད་སྟངས་ཅིག་གྲྭ་སའི་བཤད་སྟངས་ཅིག་ཡོད་དེ་ཚོ་ར་བྱས། ཆ་ཤས་མ་བླངས་པ་ཡིན་ན་ཡང་དེ་ཚོ་མི་འགྲིག་པ་རེད་རེད། དེ་ཡིན་ཙང་། ཞི་བ་ལྷས་གསུངས་པ་ནང་བཞིན། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། འདིར་འགྱུར་མཁས་པའང་བདག་ལ་ཡོད་མིན་ཏེ་གསུངས་པ་ནང་བཞིན། ཁྱེད་རང་ཚོ་མ་ཕྱིན་པ་ཇི་ལྟར་ཕྱིན་པ་ཡིན་ན་ཡང་། ཚིག་སྦྱོར་ཕུན་སུམ་ཚོགས་པའི་རྒྱན་གྱི་སྤུས་ནས་ཞུ་ཡ་རེ་ཅིག་དཀོན་པོ་རེད། ཡིན་ནའི་དེ་རིང་གི་ལས་རིམ་འདིའི་ས་བཅད་མ་སྟོང་ཙམ་ཆེད་དུ་མདོར་བསྡུས་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཞབས་སོར་འཁོད་པ་ནས་དུས་ཡུན་གང་འཚམ་ཅིག་གི་རིང་ལ། ཐུགས་བསྐྱེད་དམ་བཅའ་བཞིའི་བཀའ་མོལ་དེ་གསལ་པོ་ཞེ་དྲག་ཡོད་མ་རེད། ༸གོང་ས་མཆོག་རྒྱལ་སྤྱིའི་ནང་ལ་ཞབས་སོར་འཁོད་ཡ་འགོ་བཙུགས་པ་ནས་བཟུང་སྟེ། ཨ་ནི་ཐུགས་བསྐྱེད་དམ་བཅའ་མང་པོ་ཅིག་གི་ཡོད་ཡ་དེ་སྔོན་ནས་ཡོད་རེད་དེ། གང་ལྟར། ངག་གི་རང་བཞིན་གྱི་ནང་ལ། རིགས་པའི་གཞུང་ལུགས་ཀྱི་རྣམ་གཞག་ཅིག་གི་ཐོག་ནས་གསལ་སྟོན་མཛད་ཡ་དེ། 70 དོན་གྲངས་80འི་འགོ་དེ་བ་ནས་གསར་གཏོད་བྱུང་བའི་བཟོ་འདྲ་ཅིག་རེད། ད་དེ་ལ་ཡ། མཚན་སྨོད་ཞུ་སྟངས་འདྲ་མིན་སྣ་ཚོགས་ཅིག་སྐབས་འགའ་རེ་ལ་ང་ཚོས་ཡིག་ཆ་སྔས་མ་དེ་ཚོ་གཟིགས་པ་ཡིན་ན། མཛད་ཆེན་གསུམ་ཟེར་ཡ་དང་། ད་ག་ནང་བཞིན་དགོངས་གཞི་གསུམ་ལབ་ཡ་དང་། དེ་ནས་ཐུགས་ཀྱི་དམ་བཅའ་གསུམ་ཟེར་ནས་ལབ་ཡ། འོ་དེ་འདྲས་ཀྱི་ཚིག་སྦྱོར་འདྲ་མིན་སྣ་ཚོགས་ཅིག་བྱུང་བསྡད་པ་རེད། ད་ཡིན་ནའི་ཐོག་མ་མང་ཆེ་བ་ཅིག་གིས་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་ཞབས་སོར་འཁོད་པའི་སྐབས་ལ་བཀའ་གནང་བ་དེ་ཚོ་ནས་དྲངས་ཡོང་བ་ཅིག་ཡིན་ཙང་། དབྱིན་སྐད་ཀྱི་ཐོག་ལ་ཚིག་སྦྱོར་གཏན་འཁེལ་བ་དེ་རྗེས་མ་བོད་སྐད་ཀྱི་ནང་ལ་ཇི་མ་ཇི་བཞིན་བསྒྱུར་ཡག་གི་ཐབས་ཤེས་བྱས་པའི་སྐབས་ལ་ཡ། ཨ་ནི་ཐུགས་བསྐྱེད་དམ་བཅའ། Commitment། ༸གོང་ས་མཆོག་གིས་སྐུ་ཚེའི་ནང་ལ་ཡ་commitment གསུང་ཡ་དེ། ད་རྒྱ་གར་སྐད་ལ་བྱས་པ་ཡིན་ན་པྲ་ཏི་བད་ཏ་ཟེར་ཡ་དེ་རེད། དེ་ཡིས་བོད་སྐད་ཀྱི་ནང་ལ་ཐུགས་བསྐྱེད་དམ་བཅའ་ཟེར་ནས་བཤད་པ་ཡིན་ན། བརྗོད་པ་ཡིན་ན། དེ་ཏག་ཏག་བསྡད་ཆེ་བ་རེད་ཅིག་ཡིན་ཙང་ད་ད་ལྟའི་གནས་སྐབས་ལ་ཡ་ཐུགས་བསྐྱེད་དམ་བཅའ་བཞི་ཟེར་ནས་ད་ཡོངས་གྲགས་ཀྱི་བརྗོད་ཚུལ་རབ་ཏུ་ཆགས་བསྡད་ཡོད་རེད། ཐུགས་བསྐྱེད་དམ་བཅའ་གསུམ་དེ་སྔས་མ་ནས་ཡོད་བསྡད་པ་ཅིག་རེད། སྔས་མ་ནས་ཡོད་པའི་ཐུགས་བསྐྱེད་དམ་བཅའ་གསུམ་པོ་དེ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡ་དེ་དང་པོ་བྱས། ཆོས་ལུགས་ཆེན་པོ་ཁག་གི་ནང་ཁུལ་མཐུན་སྒྲིལ་ཡོང་ཡ་དེ་གཉིས་པ་བྱས། བོད་དོན་བདེན་མཐའ་གསལ་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་སྲུང་སྐྱོབ་བྱས་པ། དེའི་ཐོག་ལ་ཐུགས་འགན་བཞེས་ཡ་དེ་གསུམ་པ་དེ་བྱས། ད་རྒྱུན་རིང་པོ་གཅིག་གི་བར་དུ་དེ་གསུམ་འདུག་སེ་བཀའ་གནང་བ་རེད། ད་2005-6ནས་དེ་དམ་བཅའ་གསར་པ་གཅིག་ཐུགས་བསྐྱེད་དམ་བཅའ་གསར་པ་གཅིག་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་དང་གོང་འཕེལ་བཏང་ཡ་ཟེར་ཡ་དེ་གསར་དུ་གནས་བྱས། ད་ད་ལྟའི་གནས་སྐབས་ལ་ཡ་ཐུགས་བསྐྱེད་དམ་བཅའ་བཞི་ཞུ་ཡ་དེ་དེ་འདྲ་ཞིག་རེད། ད་དེ་ཚོ་ཕལ་ཆེར་གང་གས་མ་ཕྱིན་པ་ཡོད་མ་རེད་དེ། ངས་བསྐྱར་ལྡབ་ཀྱི་ཚུལ་བཟོས་པ་ཡིན། ག་རེ་བྱས་ནས་དེ་འདྲ་བའི་ཐུགས་བསྐྱེད་དམ་བཅའ་དེ་གོང་ས་མཆོག་གིས་ཐུགས་ལ་དགོངས་པ་བཞེས། གདུལ་བྱའི་ཚོགས་ལ་ཡང་གསལ་སྟོན་གནང་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་བྱས་པ་ཡིན་ན། ད་སྤྱིར་བཏང་ཚང་མས་མ་མཁྱེན་པ་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་རང་རང་གི་གདུལ་བའི་ཞིང་དང་། གདུལ་བའི་ཡུལ། གདུལ་བའི་དུས་ལ་སོགས་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ནས་གདམ་ག་བསྐྱོན་ཡ་དེ། ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་སེམས་དཔའ་ཆེན་པོ་རྣམས་ཀྱི་རྒྱུན་ལྡན་གྱི་མཛད་སྤྱོད་རབ་ཅིག་རེད། དེ་འདྲ་ཡིན་ཙང་བསྐལ་པ་གྲངས་མེད་པའི་སྔ་རོལ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གིས་ཐུགས་བསྐྱེད་དང་སྨོན་ལམ་མཛད་པའི་ཚུལ། སྙིང་རྗེ་པད་དཀར་དང་དམ་ཆོས་པད་དཀར་ལ་སོགས་པ་དང་། སྤྱན་རས་གཟིགས་ཀྱི་མདོ་རྒྱུད་མང་པོ་ནས་གསུངས་པ་བཅས་དེ་ནང་ལ་གཅིག་གྱུར་ག་རེ་ཡོད་རེད་ཟེར་ན། སྤྱིར་ད་སངས་རྒྱས་ཀྱི་ཞིང་གྲངས་ལས་འདས་པའི་ནང་ལ་འཕྲིན་ལས་ཀྱིས་མ་ཁྱབ་པ་མེད་པ་རེད་དེ། ལྷག་པར་དུ་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འདིའི་སྐབས་ལ་ཡ། ཤཱཀྱ་ཐུབ་པས་དངོས་སུ་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡང་ཉེ་བའི་སྲས་ཆེན་བརྒྱད་ཀྱི་གྲས་ནས་ད་བྱང་ཆུབ་སེམས་དཔའ་ཐོབ་ཆེ་བ་ཞིག་རེད། ནུབ་ཕྱོགས་ཁ་ཤས་ང་སྐད་ཆ་དྲིས་འདུག་ཤེས་རབ་སྙིང་པོའི་མདོ་གསུངས་པའི་སྐབས་ལ་ཡ། འཇམ་པའི་དབྱངས་ཀྱིས་མ་བྲིས་པ་བྱས་སྤྱན་རས་གཟིགས་ག་རེ་བྱས་བྲིས་པ་རེད། སྟོང་ཉིད་ཀྱི་དོན་སྟོན་པའི་ཡུམ་གྱི་མདོ་དེ་བྱས་ཏེ། ད་ཟབ་མོ་ལྟ་བའི་བརྒྱུད་པ་དེ་འཇམ་པའི་དབྱངས་ཀྱི་ལས་འགན་རེད་བ། དེ་ལ་ཡ་སྤྱན་རས་གཟིགས་ག་རེ་བྱས་ནས་འཚང་ཁ་བརྒྱབ་པ་རེད། དེ་འདྲའི་སྐད་ཆ་དྲི་མཁན་དེ་འདྲས་ཡོད་རེད། གང་ལྟར། རྣམ་འདྲེན་བཞི་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡ། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་གཙོ་ཆེ་བ་ཞིག་བྱས་ནས། ད་དེའི་འཁོར་དང་གདུལ་ཞིང་བདམས་པའི་སྐབས་ལ་ཡ། སྙིགས་མ་ལྔ་ཡི་དུས་དེ་བདམས་གནང་བ་རེད། དུས་ཀྱི་ཆ་ནས། སྙིགས་མའི་སྐྱེ་འགྲོ་དེ་ཧ་ཅང་གདུལ་དཀའ་བ་དང་། དཀའ་ངལ་མང་བ་སྡུག་བསྔལ་མང་བ་ཡིན་ཙང་སྙིགས་མའི་སྐྱེ་འགྲོ་འདུལ་ཡ། ཡུལ་གྱི་ཆ་ནས་རྡོ་རྗེ་གདན་ནས་བརྩིས་པའི་བྱང་གི་ཕྱོགས། ཁ་བ་ཅན་གྱི་ཞིང་། ཁ་བ་ཅན་ཟེར་ཡ་དེ་ང་ཚོ་བོད་ཀྱི་ལྗོངས་དེ་ལ་ད་ད་རེས་སང་ཉིན་ས་ཡི་གོ་ལའི་ཡང་ཐོག་ར་ཅིག་བརྩི་གི་འདུག་ཨང་། གངས་རི་ར་བས་བསྐོར་བའི་དབུས་ཀྱི་ཕྱོགས་གཅིག་ནས་ཧི་མ་ལ་ཡ་བྱས། ཕྱོགས་གཅིག་ནས་རྒྱ་བོད་དང་བོད་དང་སོག་པོའི་བར་གྱི་གངས་རིའི་ཕྲེང་བ་བྱས་བྱས། གང་ལྟར་ང་ཚོ་བོད་ཀྱི་ཡུལ་དེ་ཕྱོགས་ཐམས་ཅད་ནས་གངས་རིའི་ཕྲེང་བས་བསྐོར་བསྡད་པ་ཅིག་ཡོད་རེད། ད་དེའི་དཀྱིལ་ལ་ཡ་ཨིན་ཇི་སྐད་ལ་པི་ལེ་ཊོ་སི་བྱས་ནས་ད་མཐོ་སྒང་གི་སྡིངས་ཆ། འོ་དེ་ཐོག་མ་མིའི་འགྲོ་བ་ཡང་མེད་པའི་ས་ཆ་ཅིག་རེད། འཇིག་རྟེན་གྱི་ཡུལ་གཞན་པ་ལ་མིའི་འགྲོ་བ་དེ་དར་བའི་རྗེས་ལ་ཡང་། མཐོ་སྒང་བོད་ལྗོངས་ལ་ཡང་མིའི་འགྲོ་བ་མ་དར་བའི་སྐབས་ནས་འཕགས་པ་སྤྱན་རས་གཟིགས་ཀྱིས་གདུལ་ཞིང་དུ་བདག་གིར་བཟུང་བྱས། ཐོག་མར་མིའི་འགྲོ་བ་སྤེལ་བ་ནས་བཟུང་སྟེ། འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་འགོ་ཚུགས་ཡ་དང་དེ་ནས་བྱས་ནས། གང་ཟག་གི་ཆ་ནས་གངས་ལྗོངས་ཀྱི་སྐྱེ་འགྲོ། ཡུལ་གྱི་ཆ་ནས་གངས་ཅན་གྱི་ལྗོངས། དེ་དམིགས་བསལ་གྱི་གདུལ་ཞིང་དུ་བདག་གིར་བཟུང་བ་ལ་བརྟེན་ནས། ད་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་སྤྲུལ་པ་གྲངས་ལས་འདས་པ་ཅིག་གིས་བོད་པའི་སྤྱི་ཚོགས་གཙོ་བོར་གྱུར་པའི་འཇིག་རྟེན་གྱི་ཁྱོན་འདིའི་སྤྱི་ཚོགས་ཡོངས་རྫོགས་ལ་ཡ། རླབས་ཆེན་གྱི་འཕྲིན་ལས་ཆེན་པོ་མང་པོ་བསྐྱངས་ཡོད་རེད། ད་དེ་ཚོའི་རིམ་པའི་བར་དུ་བྱས་པ་ཡིན་ན། བོད་ཀྱི་ངེས་བརྟན་གཉིས་པའི་རྒྱལ་རབས་ལྟ་བུར་མཚོན་པ་ཡིན་ན། ཕྱི་ལོ་སྔོན་གྱི་ལོ་300 400་ཅིག་ནས་ཡོད་རེད། ད་ད་ལྟའི་སྔོན་རྩིས་རྙིང་པའི་གཞི་འགྱུར་ལ་བརྟེན་བྱས་པ་ཡིན་ན་བོད་ལ་མིའི་འགྲོ་བ་བྱུང་བ་དེ་ལོ་ཁྲི་གསུམ་བཞི་གི་སྔོན་ནས་བོད་ལ་མིའི་འགྲོ་བ་བྱུང་ཡོད་པ་དེ་ད་རིམ་པས་ར་འཕྲོད་ཡོང་དགོས་རེད། ད་གང་ལྟར་དེ་འདྲས་བྱས་ནས་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་བྱས། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྔོན་ནས། རྣམ་འདྲེན་བཞི་པ་འཇིག་རྟེན་དུ་མ་བྱོན་པའི་སྔོན་ནས། བོད་ལྗོངས་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ཡང་གྱུར་ཟིན་པ་ཅིག་ངོས་འཛིན་བྱས་ན་འགྲིག་ཡ་རེད་ཅིག་རེད། འགྲོ་བ་མིའི་སྤྱི་ཚོགས་བྱུང་། ཆབ་སྲིད་ཀྱི་སྒྲིག་འཛུགས་ཆགས། རྒྱལ་ཁམས་ཀྱི་ངོ་བོར་གྱུར་པ་ནས་བཟུང་སྟེ། བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་བ་ཅིག་གིས་ད་ལྟ་གོང་ས་སྐུ་ཕྲེང་14པའི་བར་དུ། བོད་ཀྱི་ཆོས་རྒྱལ་དང་གནད་ཆེ་བའི་ཆོས་བློན་ལ་སོགས་པ་ཚོ་མང་ཆེ་བ་ཅིག་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་རྣམ་སྤྲུལ་ལ་བྱོན། དེའི་དབང་གིས་སྐབས་དང་དུས་སོ་སོ་ལ་འགྲོ་བ་མིའི་སྤྱི་ཚོགས་ལ་གང་ཕན་བདེ་རླབས་ཆེ་བ་ཡོད་པ་བྱས་ཏེ་སྒྲུབ་གནང་བ་རེད། དེ་ནས་ལྷག་པར་དུ་ཡང་བོད་ལ་སངས་རྒྱས་ཀྱི་ཆོས་ཐོག་མ་དབུ་བརྙེས་སྲོལ་བཏོད་དར་རྒྱས་པ་མཛད་པའི་སྐབས་ལ་ཡང་ཆོས་རྒྱལ་མེས་དབོན་རྣམ་པ་གསུམ་ཟེར་ནས་གྲགས་ཅན་གྱི་ཆོས་རྒྱལ་གསུམ་པོ་དེ་ཡིས་གཙོ་བོར་བྱས། དེ་ནས་མཁན་ཆེན་བྱང་ཆུབ་སེམས་དཔའ། མཁན་ཆེན་བྱང་ཆུབ་སེམས་དཔའ་བོད་ལ་གདན་འདྲེན་ཞུས། མཁན་ཆེན་དགོངས་པ་ནང་བཞིན་བྱས་ནས། སློབ་དཔོན་ཆེན་པོ་པདྨ་སམ་བྷ་ཝ། གསང་སྔགས་ཀྱི་རིག་པ་འཛིན་པ་ཆེན་པོ་དེ་ཡང་བོད་ལ་གདན་འདྲེན་ཞུས། སངས་རྒྱས་བསྟན་པ་ཕྲག་ཚུགས། བཀའ་བསྟན་འགྱུར་ལ་སོགས་པ། རྣམ་འདྲེན་བཞི་པའི་ལུང་གི་ཆོས་ཡོངས་སུ་རྫོགས་པ་དེ། ད་སྐབས་དེ་དུས་རྒྱ་གར་ལ་མེད་ན་མ་གཏོགས་ཡོད་ཚད་རབ་ཅིག་རེད། དེ་བྱས་ཏེ་བོད་ཀྱི་སྐད་ལ་བསྒྱུར། དཀར་ཆག་ལ་བཀོད། པར་ལ་བསྐྲུན། ཡིག་ཐོག་ལ་བཀོད་བྱས་འདུག་སེ་བྱས་ནས་ད་སངས་རྒྱས་བསྟན་པ་ཞེ་པོ་ཅིག་དར་རྒྱས་མཛད་པ་རེད། དེ་ནས་བརྒྱ་ཕྲག་14པའི་གཡས་གཡོན། ཕྱི་ལོ་བརྒྱ་ཕྲག་14པའི་གཡས་གཡོན་དེ་བ་ལ་རབ་བྱུང་གི་ཚུལ་དུ་བཟུང་ནས་བོད་ཀྱི་ཆབ་སྲིད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་གི་ཆེད་དུ། རྗེ་རིན་པོ་ཆེ་ཙོང་ཁ་པའི་དངོས་སློབ་ཀྱི་གཙོ་བོ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ། བཀྲ་ཤིས་ལྷུན་པོ་ཕྱག་བཏབ་གནང་མཁན་དེ་རེད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ། རྗེ་བདག་ཉིད་ཆེན་མོའི་ནང་གི་སྲས་ཀྱི་ཐུ་བོ་དྲག་གྲས་ཀྱི་ནང་ལ་ཡོད་པ་ཅིག་རེད། ད་དགེ་འདུན་གྲུབ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡ། དགེ་འདུན་རྒྱ་མཚོ་རང་བྱུང་གི་ཡང་སྲིད་ཕར་ངོས་འཛིན་ཞུ་མཁན་ཡོད་མ་རེད་དེ། ཚུར་ངོས་འཛིན་ནས་བྱུང་བ་དེ་ནས་བྱས་ནས་རྒྱལ་བ་སྐུ་ཕྲེང་ཟེར་ཡ་དེ་བྱུང་བ་རེད། ད་དེ་ནས་ཐམས་ཅད་མཁྱེན་པ་གོང་ས་ལྔ་པའི་སྐབས་ལ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་། ད་གོང་ས་ལྔ་པ་ནས་བྱས་ནས་སྐུ་ཕྲེང་14པའི་བར་དུ། ད་སྐུ་ཕྲེང་དགུ་པ་10པ་11པ་བཞི་ཙམ་ཅིག་དགུང་ན་ཆུང་ངུའི་སྐབས་ནས་དགོངས་པ་གཞན་དོན་གཤེགས་པ་ཡིན་ཙང་། ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱུན་རིང་པོ་གནང་ཡག་གོ་མ་བྱུང་བ་རེད། དེ་མིན་པ་ཚོ་ཚང་མ་ལོ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་། ཨ་འདུག་སེ་བྱས་ནས་སྐབས་དང་དུས་ལ་གང་མཁོ་བ་ནང་བཞིན་གྱི་དེ་དང་དེའི་སྐབས་དུས་ཀྱི་མཛད་པ་བསྐྱངས་བྱས་རླབས་ཆེན་གྱི་ཕན་ཐོགས་བྱུང་ཡོད་རེད། ཡིན་ན་ཡང་རྒྱལ་བ་སྐུ་ཕྲེང་ན་རིམ་ཡིན་ནའི་རེད། བོད་ཆོས་རྒྱལ་ན་རིམ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་འཕྲིན་ལས་བསྐྱངས་པའི་ཡུལ་ར་བོ་དེ་སྐབས་རེ་བོད་པ་གཅིག་པོ་དང་། སྐབས་རེ་རྒྱ་བོད་ཧོར་གསུམ་བྱས་ནས་བོད་པ་བྱས་སོག་པོ་བྱས་རྒྱ་མི་བྱས་དེ་གསུམ་པོ་དེ་ལ་ཡང་འཕྲིན་ལས་ཀྱིས་ཁྱབ་པ། རྒྱལ་བ་སྐུ་ཕྲེང་ལྔ་པ་དང་། སྐུ་ཕྲེང་གསུམ་པ་བཞི་པ་ལ་སོགས་པ་དང་། སྐུ་ཕྲེང་བདུན་པ་ལ་སོགས་པ། འདི་ཚོའི་སྐབས་ལ་ཡང་རྒྱ་བོད་ཧོར་གསུམ་ལ་ཡང་འཕྲིན་ལས་ཁྱབ་པ། སྐུ་ཕྲེང་13པའི་སྐབས་ལ་ཡང་དེ་ནང་བཞིན་རེད། ད་རྒྱལ་བ་སྐུ་ཕྲེང་14པ་དེ་སྔོན་གྱི་ཆོས་རྒྱལ་རིམ་བྱོན་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་མི་མཚུངས་པའི་ཁྱད་པར་དུ་འཕགས་པའི་གནད་དོན་གཞན་པ་ཅིག་ག་རེ་བྱུང་བ་རེད་ཟེར་ན། རྒྱ་བོད་ཧོར་གསུམ་གྱི་ས་མཚམས་ལས་བརྒལ་ནས་འཇིག་རྟེན་གྱི་ཁྱོན་ཡོངས་ལ་ཡང་ སྔ་མའི་བཤད་སྟངས་བྱས་པ་ཡིན་ན། གླིང་བཞི་གླིང་ཕྲན་ཡོངས་སུ་རྫོགས་པ། དེང་རབས་བཤད་སྟངས་བྱས་པ་ཡིན་ན། ས་ཡི་གོ་ལའི་གླིང་ཕྲན་ཡོངས་སུ་རྫོགས་པ་ལ་ཡང་མ་ཁྱབ་པ་མེད་པའི་འཕྲིན་ལས་ཁྱབ་པའི་གནས་སྟངས་ཅིག་བྱུང་བ་རེད། དེ་ཡིན་ཙང་དེ་འདྲས་ཀྱི་འཕྲིན་ལས་ཀྱིས་ཁྱབ་པའི་བྱ་བ་མཛད་པའི་སྐབས་ལ་ཡང་། སྔས་མ་བོད་ལ་ཡིན་ན། རྒྱ་བོད་ཧོར་གསུམ་གྱི་གནས་སྟངས་ལ་ཆ་བཞག་པ་ཡིན་ན། ཚང་མ་ལོ། ད་ཕལ་ཆེར་བརྒྱ་ཆ་ཉུང་ཤས་ཀྱི་གནས་ཚུལ་ལོགས་ཀ་ཡིན་གྱི་རེད་མ་གཏོགས་མང་ཆེ་བ་དེ་ནང་པའི་བསྟན་པ་ཁས་ལེན་མཁན། སངས་རྒྱས་ཀྱི་ཆོས་བྱེད་མཁན། ནང་པའི་ཆོས་ལ་ཞུགས་མཁན་ཤ་སྟག་ཡིན་ཙང་། འཕྲིན་ལས་སྐྱོང་བའི་སྐབས་ལ་ཡང་། ཆོས་ཀྱི་གཞུང་ལུགས་ནས་ཇི་ལྟར་བཤད་པ་ནང་བཞིན་གྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྟན་ནས། ཐད་ཀར་རང་རང་གི་ད་སྐྱེས་བུ་ཆུང་འབྲིང་གི་ནུས་པ་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་དང་མཐུན་པའི་ལམ་ལ་བཀྲི་ཡ་ཅིག་མ་གཏོགས། དེ་ལས་གཞན་པའི་འཕྲིན་ལས་མི་འདྲ་བ་རུ་བསྐྱང་དགོས་ཡ་གི་དགོས་པ་རྒྱུ་མཚན་མེད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་ད་ལྟ་འཇིག་རྟེན་ཁྱོན་ཡོངས་རྫོགས་ལ་འཕྲིན་ལས་ཁྱབ་པའི་སྐབས་ལ་ཡ། གདུལ་བྱའི་སྐྱེ་བོ་ཡོངས་སུ་རྫོགས་པ་དེ་ནང་ཆོས་ཀྱི་རྗེས་འཇུག་དང་ཆོས་ཁས་ལེན་མཁན་རྐྱང་རྐྱང་བརྩི་གི་ཡོད་མ་རེད། ཁ་ཆེ་ཡེ་ཤུ་ཧིན་དུ་པར་སི་ལ་སོགས་པའི་ཁྲི་སི་ཊན་ལ་སོགས་པའི་ཆོས་ལུགས་མི་འདྲ་བ་སྣ་ཚོགས་ཀྱི་རྗེས་འཇུག་དང་། ཡང་ན་ཆོས་ལུགས་མི་འདྲ་བ་སྣ་ཚོགས་ཀྱི་རྗེས་འཇུག་ཡིན་པར་ཁས་འཆེ་བ། དེ་རིང་སང་ཉིན་མི་ཚོ་མང་ཆེ་བ་ཅིག་ང་ཆོས་ལུགས་འདི་ཡིན་ཆོས་ལུགས་འདི་ཡིན་ཟེར་ནས་ལབ་ཡ་ད་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་ཆོས་ལུགས་དེའི་ཉམས་ལེན་བྱེད་མཁན་མི་ཞིག་རེད་འདུག་པས་བལྟས་པ་ཡིན་ན་དེ་དཀོན་པོ་རེད། ང་རང་ཚོ་བོད་པ་རང་ལ་ཆ་བཞག་པ་ཡིན་ནའི་བོད་པ་བརྒྱ་ཆ་90་གོ་གྲངས་ཅིག་གིས་97་98་ཅིག་གིས་ནང་པ་ཡིན་ཟེར་ལབ་མདོག་ཁ་པོ་རེད། ཡིན་ནའི་དེ་ཚོ་ཚང་མའི་རྒྱུད་ལ་སྐྱབས་འགྲོ་ཡོད་རེད་པས། དངོས་གནས་ནང་པ་ཆགས་ཡོད་རེད་པས་ཟེར་ལབ་པ་ཡིན་ན་ཁག་པོ་རེད། བརྒྱ་ཆ་ཉུང་ཉུང་ཅིག་མ་གཏོགས་དངོས་གནས་ནང་པའི་བསྟན་པ་ལ་ཞུགས་པ་དེ་ཁག་པོ་རེད། ཡིན་ན་ཡང་། ནང་པའི་ཕ་མ་ལས་སྐྱེས་པའི་སྤུ་གུ་ཚང་མ་ལ་སྐྱེས་པ་ཙམ་ནས་ནང་པ་ཡིན་ཤག་བྱེད་ཡ་དང་། ཡེ་ཤུ་ནང་ལ་སྐྱེས་པའི་སྤུ་གུ་ཚང་མ་ལ་སྐྱེས་པ་ཙམ་ནས་ཡེ་ཤུ་ཡིན་ཤག་བྱེད་བྱས་པ། ད་དེ། ད་ང་རང་ཚོའི་དེ་རིང་སང་ཉིན་ཆོས་ལུགས་ཚང་མའི་འགྲོ་སྟངས་རེ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་ཆོས་ལུགས་འདི་འདྲ་ཅིག་གི་རྗེས་འཇུག་ཡིན་ཟེར་མཁན་དེ་ཚོའི་ནང་ལོགས་ལ་ཡང་ཆོས་མེད་དེ་འདྲའི་མང་པོ་ཡོད་སྲིད་པ་ཅིག་རེད། ཨ་ནི་དངོས་སུ་རང་ཆོས་ཁས་མི་ལེན་མཁན་གྱི་གང་ཟག་ཡང་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དད་འདུན་ཡོད་མཁན། ངའི་གྲོགས་པོ་མར་ཁེ་སི་མཁས་པ་ཆེན་པོ་ཅིག་ཡོད། མར་ཁེ་སི་རིང་ལུགས་འགྲོ་མཁན་དེ་བྱས་དེ་ཆོས་ཁས་མི་ལེན་པ་དེ་ཁོ་རང་ཚོའི་དམ་བཅའ་རེད་ཅེས་རེད་བ། ཁོ་རང་ཚོའི་སྒྲིག་འཛུགས་ནང་ཞུགས་དུས་སྐབས་ལ་ཆོས་ལུགས་ལ་དད་པ་བྱེད་ཀྱི་མེད་ཟེར་ཡ་དེ་ཁས་ལེན་དགོས་རེད། འོ་དེ་ལབ་ཀྱི་རེད། ང་རྒྱལ་བ་རིན་པོ་ཆེ་ལ་དགའ་པོ་ཡོད། གུས་ཞབས་ཡོད། ཨ་ནི་བརྩི་མཐོང་ཡོད། དད་པ་མེད། ཅན། ད་དད་པ་ཟེར་ལབ་པ་ཡིན་ན། ཆོས་ཀྱི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཐོན་གྱི་རེད་པ། ད་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གུས་ཞབས་ཡོད་རེད། བཀའ་ལ་བརྩི་གི་རེད། བཀའ་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་རེད། ཡིན་ནའི་ཁ་ཙམ་ལ་ཡ་ང་དད་པ་མེད་ད་ཟེར་དེ། ཁོ་རང་རོགས་པ་ཚོ་མཉམ་དུ་ལས་ལབ་གི་རེད། ང་ཚོ་ལས་ལབ་གི་རེད། ད་དེ་ཡང་ཚིག་ཙམ་ཅིག་རེད། ད་ཁོ་རང་ཚོའི་སེམས་ལ་ཡོད་པའི་དགའ་ཞེན་དང་བརྩེ་དུང་དེ་བྱས་ཏེ། དང་བའི་དད་པ་དང་མངོན་འདོད་ཀྱི་དད་པ་མ་ཡིན་པ་སྒྲུབ་ཐུབ་ཡ་ཁག་པོ་རེད་པ། བྱས་ཙང་ཕྱོགས་ག་ནས་བལྟས་པ་ཡིན་ནའི་དེ་འདྲ་མི་འདྲ་སྣ་ཚོགས་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་སྔ་མ་བོད་ལ་བཞུགས་པའི་སྐབས་ལ་ཡ། གདུལ་བྱ་ཆོས་ཀྱི་ལམ་ལ་བཀྲི་བའི་འགྲོས་ད་ག་རང་གནང་བ་ཡིན་ན་ མི་འཚམས་པ་ཡིན་ཙང་། གདམས་ངག་འདོན་པའི་ཚུལ་དང་གདམས་ངག་འདོན་པའི་ཐབས་གསར་པ་ཅིག་མི་འདྲ་བ་ཅིག་ཆོས་ལུགས་ཚང་མ་ལོག་ལ་འགྲོ་ཐུབ་ཡ་ཅིག་ཆོས་མེད་རིང་ལུགས་པ་ལ་ཡང་འགྲོ་ཐུབ་ཡ་ཅིག་ཚུ་གང་ག་གཟིགས་པ་ཡིན་ཙང་། སྐུ་ཕྲེང་14་པའི་མཛད་འཕྲིན་གྱི་ནང་ལ་གསར་གཏོད་ཀྱི་རྣམ་པ་ཅན་གྱི་མཛད་པ་འཕྲིན་ལས་དང་ཐུགས་རྗེ་དམ་པའི་ཡོང་དགོས་ཡག་རྒྱུ་མཚན་དེ་འདྲ་རེད། གོང་ས་མཆོག་གི་རྒྱལ་སྤྱིའི་གནས་བབ་ཡོངས་སུ་རྫོགས་པ་གཟིགས་པའི་རྗེས་ལ་ཡ། ཐོག་མ་དེ་སྡོམ་ར་བ་ག་རེ་བསྐྱོན་ཡོད་རེད་ཟེར་ན། སྐུ་ཕྲེང་14་པས་སྡོམ་བསྐྱོན་ཡ་དེ། ད་ལྟའི་ས་ཡི་གོ་ལ་འདིའི་སྟེང་ལ་འཁོད་པའི་འགྲོ་བ་མིའི་སྤྱི་ཚོགས། ད་སྤྱིར་བཏང་ང་ཚོ་ནང་པའི་ཆོས་ནས་བཤད་པ་ཡིན་ན། འཁོར་བ་ལ་ཡ་སྡུག་བསྔལ་གྱི་རང་བཞིན་མ་གཏོགས་ཡོད་མ་རེད་པ། ད་སྡུག་བསྔལ་རྣམ་པ་སྣ་ཚོགས། འགྲོ་བ་སོ་སོའི་སྡུག་བསྔལ་དང་འགྲོ་བ་སྤྱིའི་སྡུག་བསྔལ་ལ་སོགས་དེ་བཤད་ཡོད་རེད་པ། ཡིན་ནའི་ད་ལྟའི་གནས་སྐབས་ལ་དེའི་སྐད་ཆ་དེ་ད་འདང་ཡ་ཡོད་མ་རེད། ད་ལྟའི་འགྲོ་བ་མིའི་བསམ་པའི་འཁྱེར་ཕྱོགས་དེ། ལྷག་པར་དུ་འདས་པའི་ལོ་200་ཡས་མས་ཅིག་གི་ནང་ལ། འཇིག་རྟེན་འདིའི་ཐོག་ལ་ཚན་རིག་དང་འཕྲུལ་ལས་ཀྱི་ཡར་རྒྱས་ཟེར་བ་རེད་པས། ད་འཕེལ་ཕྱོགས་དེ་ཤུགས་ཆེན་པོ་ཅིག་གློ་བུར་དུ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ཙང་། འདས་པའི་ལོ་སྟོང་ཕྲག་གསུམ་གྱི་ནང་གི་འགྱུར་བ་དང་། ད་ལྟའི་ལོ་300་ནང་གི་འགྱུར་བ་གཉིས་པོ་ཅིག་བསྡུར་གྱི་ཡིན་ན། དེ་སྔོན་གྱི་ལོ་སྟོང་ཕྲག་གསུམ་གྱི་འགྱུར་འགྲོས་དང་། འདས་མ་ཐག་པའི་ལོ་300་འགྱུར་འགྲོས་གཉིས་པོ་དེ་ལོ་300་འགྱུར་འགྲོས་དེ་ཞེ་དྲག་ཤུགས་ཆེ་བ་དང་མགྱོགས་པ་བྱུང་ཡོད་རེད། མང་བ་བྱུང་ཡོད་རེད། དེ་ལ་བརྟེན་ནས་འགྲོ་བ་མིའི་བསམ་སྤྱོད་གཉིས་ཆ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་པ་རེད། གནས་ཚུལ་མང་པོ་ཞེ་པོ་ཅིག་གོ་ལྡོག་པ་རེད། དེའི་དབང་གིས་མིས་བཟོས་པའི་དཀའ་རྙོག་དེ་མང་རུ་ཕྱིན་པ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པས་ད་ལྟའི་གནས་སྐབས་ཀྱི་དེང་རབས་གོང་མའི་སྤྱི་ཚོགས་ཀྱི་ལམ་སྲོལ་གྱི་ནང་འགྲོ་མཁན་གྱི་འགྲོ་བ་མི་རིགས་དེ་ལ་ཡ། དེང་རབས་གོང་མ་ཟེར་ཡ་དེ། Post Modern། ད་Civilization་ཟེར་ཡ་དེ་ངས་ལབ་གི་ཡོད་མ་རེད། Post Modern Uncivilized། Uncivilization་རེད་ཅེས་ལབ་ན་མ་གཏོགས། ད་ལྟའི་Post Modern་གི་གནས་སྟངས་དེ་Civilized་མི་གི་བྱེད་སྟངས་རེད་ཅེས་ད་ཕལ་ཆེར་མེད་པ་རེད། ད་དེ་ངས་གསར་པ་བཟོས་ནས་ཚིག་དེ་འདྲ་ལབ་པ་མ་རེད་ད། ད་སྔས་མ་ནས་ནུབ་ཕྱོགས་པའི་ཊོ་ལ་སི་ཊོ་ཡི་དང་དེ་དང་དེ་བཞིན་གྱི་མཁས་པ་མང་པོས་གསུངས་ཚར་བ་ཅིག་རེད། ད་ལྟ་ངས་ལབ་བསྡད་ཡ་ཅིག་དེ་གྷན་དྷིའི་ཚིག་ནས་དྲངས་བཞག་པ་མང་པོ་རེད། དེའི་གནས་སྐབས་ལ་སྐྱབས་མགོན་རིན་པོ་ཆེས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེའི་གཟིགས་སྣང་དེ་ལ་ཡ། ད་ལྟའི་འགྲོ་བ་མིའི་སྤྱི་ཚོགས་ལ་ཡ། ཀླན་ཀ་ཆེན་པོ་གཅིག་ད་འགྲོ་བ་མིའི་སྤྱི་ཚོགས་ཡོངས་རྫོགས་ལ་རྩ་མེད་བཏང་ཡག་གི་ནུས་པ་ཡོད་པའི་ཀླན་ཀ་ཆེན་པོ་མང་པོ་ཡོད་རེད། ཀླན་ཀ་ཆེན་པོ་དེ་ཚོའི་ནང་ནས་དང་པོ་དེ། ཚད་མེད་པའི་མི་འབོར་འཕེལ་འགྲིབ་དེ་རེད། ཚད་མེད་པའི་མི་འབོར་འཕེལ་འགྲིབ་ཟེར་ཡ་དེ། ག་རེ་བྱས་ནས་ཕྱིན་པ་རེད་ཟེར་ཡ་དེ། བཤད་ཚུལ་མང་པོ་ཡོད་རེད། དེའི་ཐོག་ལ་ང་ཚོ་ད་འགྲོ་དགོས་ཡ་མི་འདུག་དུས་ཚོད་མི་འདུག་ལ། གང་ལྟར། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། འདས་པའི་ལོ་3000་གི་ནང་ལ་ཇི་ཙམ་འགྲོ་བ་མིའི་མི་འབོར་འཕེལ་རྒྱས་ཕྱིན་པ་ལས། འདས་པའི་ལོ་300་ནང་ལ་མི་འབོར་འཕེལ་རྒྱས་དེ་ཞེ་པོ་ཅིག་འགྲོ་ཡོད་རེད། མི་འབོར་འཕེལ་རྒྱས་ཆེན་པོ་ཕྱིན་པའི་སྐབས་ལ་ཡ། རང་བྱུང་གི་མཐུན་རྐྱེན་གྱི་འདུ་འགོད་དེ་སྔས་མ་ནང་བཞིན་མ་གཏོགས་ཞེ་པོ་ཅིག་མང་རུ་མ་ཕྱིན་པ་བྱས། མི་འབོར་འཕེལ་རྒྱས་ཕྱིན་པ་དེ་ཡིས་ད་འགྲོ་བ་མི་རིགས་ཡོངས་རྫོགས་ལ་ཡ་ཀླན་ཀ་རུ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཀླན་ཀ་གཉིས་པ་དེ་དབུལ་ཕྱུག་གི་བར་ཆད་དེ་རེད། རྒྱལ་ཁབ་ཕན་ཚུན་གྱི་བར། མི་རིགས་ཕན་ཚུན་གྱི་བར། སྤྱི་ཚོགས་ནང་གི་འདྲ། མི་སྒེར་སོ་སོའི་ནང་ན་ཕྱུག་པོ་དེ་ཚོ་ཕྱུག་ཐག་ཆོད། དབུལ་པོ་དེ་ཚོ་དབུལ་ཐག་ཆོད། འོ་དེ་འདྲ་བྱས་ནས་དབུལ་པོའི་སྤྱི་ཚོགས་དེ་ གྲངས་མང་བ་བྱས། ཕྱུག་པོའི་སྤྱི་ཚོགས་དེ་གྲངས་ཉུང་བ་བྱས། ཕྱུག་པོའི་སྤྱི་ཚོགས་ཀྱིས་དབུལ་པོའི་སྤྱི་ཚོགས་བཤུ་གཞོག་བཏང་ནས་འགྲོ་ཡ་ཅིག་ད་དེ་ཡིས་མ་རྩའི་རིང་ལུགས་དང་སྤྱི་ཚོགས་རིང་ལུགས། མར་ཁེ་སི་རིང་ལུགས་ཚང་མའི་ནང་ལ་ད་བགྲོ་གླེང་བྱེད་ཡག་གི་གནད་འགག་གཙོ་བོ་ཅིག་རེད། དེ་ད་ཀླན་ཀ་གཉིས་པ་རེད་པ། དེ་ཟེར་གྱི་ཡོད་རེད། ད་ཀླན་ཀ་གསུམ་པ་དེ་འཁོན་རྩོད་དང་འཚེ་བ་དེ་རེད། གནའ་སྔ་མོ་ཡིན་ན་ཡང་འཚེ་བ་དེ་ཡོད་རེད། དམག་ཡང་འཛིང་གི་ཡོད་རེད། འཚེ་བ་ཡོད་རེད། དེ་ཡིན་ནའི་འཚེ་བ་དེ་མིའི་ནུས་པ་དང་མཉམ་པ་ཅིག་མ་གཏོགས། མིའི་ནུས་ཚད་ལས་བརྒལ་ནས་འཚེ་བ་བྱེད་ཡོང་ཡ་ཡོད་མ་རེད། འཚེ་བ་བྱེད་པ་དེ་ཚོ་ཡང་དམིགས་ཡུལ་གཅིག་གི་ཐོག་ལ་དམག་ར་ཅིག་འཛིང་པ་ཡིན་ནའི། ས་མཚམས་ཀྱི་དོན་དག་ཡིན་ནའི་རེད། དཔལ་འབྱོར་གྱི་དོན་དག་ཡིན་ནའི་རེད། ཆབ་སྲིད་ཀྱི་དབང་ཆའི་དོན་དག་ཡིན་ནའི་རེད། དེ་འདྲ་ཅིག་གི་ཐོག་ལ་དམག་འཛིང་གི་ཡོད་རེད། དེ་གཅིག་ཕམ་འགྲོ་གི་རེད། གཅིག་རྒྱལ་འགྲོ་གི་རེད། ཨ་ནི་རྫོགས་པ་རེད། དེ་ནས་ཡང་དུས་ཚོད་ག་རང་ཅིག་གང་འཚམ་ཅིག་གི་བར་དུ་ཞི་བདེ་ཉམས་ལེན་བྱེད་ཐུབ་ཡ་ཡོད་རེད། ད་ད་ལྟ་འཚེ་བ་དེ་ཚོང་ལ་ཆགས་པ་རེད། ད་ལྟའི་གནས་སྐབས་ལ་ཡ་འཚེ་བ་ཚོང་ལ་ཆགས་པ་ཡིན་ཙང་འཚེ་བ་རྫོགས་ཡ་གང་ཡང་ཡོད་མ་རེད། ང་རང་ཚོའི་དྲན་ཡུལ་ནང་ལ་ཡོད་པ་དེ། ང་རང་ཚོའི་མི་ཚེ་ནང་མཐོང་མྱོང་བ་དེ་ཝེ་ཏི་ནམ་གྱི་དམག་ཝེ་ཏི་ནམ་གྱི་ཕྱོགས་གཉིས་ལ་ཕྱིན་ནས་དམག་དེ་ལོ་18་19་ཅིག་གི་བར་དུ་འཛིང་བསྡད་པ་རེད། དེ་འཐབ་དགོས་ཀྱི་ཡོད་ན་ཉི་མ་གཅིག་གི་སྐད་ཆ་རེད། མཚམས་བཞག་གི་ཡིན་ན་ཉི་མ་གཅིག་གི་སྐད་ཆ་རེད། འཐབ་ཡག་དང་མཚམས་བཞག་ཡག་གི་སྐད་ཆ་གང་ཡང་མ་རེད། གོ་མཚོན་བེད་སྤྱོད་བཏང་ཡག་གི་ལས་ཀ་དེ་འགྲོ་དགོས་རེད། ད་དེ་རིང་སང་ཉིན་ང་ཚོ་མཐོང་བཞིན་པའི་ཡུ་ཀེ་རེན་གྱི་དམག་ལྟ་བུར་མཚོན་པ་ཡིན་ནའི། ཐོག་མ་བཤད་དུས་སྐབས་ལ་བདུན་ཕྲག་གཅིག་གི་ནང་དབང་སྒྱུར་བྱེད་ཀྱི་རེད་བཤད་ཀྱི་འདུག་ཨ། ད་བདུན་ཕྲག་གཅིག་གི་ནང་ལ་དབང་སྒྱུར་བྱེད་ཡག་བཞག་ནས་ད་ཟླ་བ་མང་པོ་ཕྱིན་པ་རེད། ད་ལྟ་ལོ་མང་པོ་འགྲོ་ཡག་རེད། དེ་བཤད་མ་དགོས་པ་རེད། ཡུ་ཀེ་རེན་སྟོབས་ཆེ་དྲགས་ནས་གླགས་མ་འཁེལ་བ་ཡང་མ་རེད། ར་ཤི་ཡ་སྟོབས་ཆུང་དྲགས་ནས་གླགས་མ་འཁེལ་བ་ཡང་མ་རེད། དམིགས་ཡུལ་དེ་རྒྱུན་རིང་པོ་ཕར་འཐེན་ནས་དམག་དང་དམག་གི་ཉེན་ཁ་དེ་རྒྱུན་རིང་པོ་བྱས་འཐེན་ཐུབ་པ་ཡིན་ན། གོ་ཆའི་ཚོང་བདག་དེ་ཚོའི་ཁྲོམ་ར་དེ་བརྟན་པོ་བྱས་ནས་བསྡད་ཐུབ་པ་རེད། ཁྱེད་རང་ཚོས་གང་གས་མཁྱེན་གྱི་རེད། ཡུ་ཀེ་རེན་དམག་དེ་བྱུང་བ་ནས་བྱས་ནས་ཡུ་ཀེ་རེན་དང་ར་ཤི་ཡ་སྐད་ཆ་མེད་པ་བྱས། ཡུ་རོབ་ཀྱི་ལུང་པ་མང་ཆེ་བ་ཅིག་གིས་སྲུང་སྐྱོབ་ཀྱི་སྔོན་རྩིས་ལ་ཡ་བརྒྱ་ཆ་35་ནས་བརྒྱ་ཆ་50་བར་དུ། ཁ་ཤས་40་དེ་འདྲ་ཡར་སྤར་འདུག་བ། ད་དེ་ཚོ་སྤར་དུས་སྐབས་ལ་ཡ་མང་ཚོགས་སྐྱོ་པོའི་སྤྱི་ཚོགས་བདེ་དོན་གྱི་ཆེད་དུ་འགྲོ་སོང་བཏང་ཡ་ཅིག་མང་པོ་ཅིག་སྲུང་སྐྱོབ་ཀྱི་འགྲོ་སོང་ཐོག་ལ་ཕར་ཁ་བསྒྱུར་དགོས། དེ་ནས་སྒྲོམ་གཞི་གི་འཚེ་བ། Structural Violence། ད་དེ་མེད་ས་ཧ་ལམ་མེད་པ་རེད་ཅིག་རེད། བྱས་ཙང་Violence དེ་འཚེ་བའི་བྱ་བ་དེ་འཁྲུག་རྩོད་དེ་ད་ང་ཚོས་ཀླན་ཀ་གསུམ་པ་རབ་དེ་རེད། ད་དངོས་གནས་བྱས་པ་ཡིན་ན། ཆོས་ཟེར་ཡ་དེ་གང་ཟག་གི་རྒྱུད་འདུལ་བའི་ཐབས་ཅིག་ཡིན་ཙང་། ཆོས་ལ་བརྟེན་ནས་འཚེ་བ་ཉུང་རུ་འགྲོ་ཡ་དང་། ཆོས་ལ་བརྟེན་ནས་བྱམས་བརྩེ་ཆེ་རུ་འགྲོ་ཡ་དང་། ཕན་ཚུན་མཐུན་པོ་བྱས་ནས་བསྡད་ཐུབ་པ་ཡོང་དགོས་ཡ་ཅིག་རེད་དེ། ཆོས་དེ་ཚོ་གང་ག་ཉམས། ཆོས་ཀྱི་སྒྲོམ་གཞི་ཟེར་བ་དང་ཆོས་ཀྱི་སྒྲིག་འཛུགས་དང་ཆོས་ཀྱི་མིང་དེ་ལྷག་བསྡད་པ་རེད་བ། དེའི་དབང་གིས་ཨ་ནི་ཆོས་ལུགས་དེ་བྱས་ཏེ་མི་ཚོ་ཚུར་མཛའ་མཐུན་བྱེད་ཡག་གི་མཐུན་རྐྱེན་འགྲོ་ཡག་གི་ཚབ་ལ་ཡ་ཆོས་ལུགས་ཚུར་ཡང་འཚེ་བ་དང་འཐབ་རྩོད་ཡོང་ཡག་གི་རྒྱུ་ལ་ཕྱིན་པ་ཡིན་ཙང་། ཆོས་ལུགས་མི་མཐུན་པ་དེ། ད་དེ་ཡ་མཚན་པོ་རེད། དེ་རིང་སང་ཉིན་མི་དེ་ཚོ་ལྐུགས་པ་རེད་ཟེར་ལབ་ན་ནི་འགྲིག་གི་མ་རེད་པ། འགྲིག་གི་ཡོད་རྒྱུ་མ་རེད་བསམ་གྱི་འདུག་ཡིན་ན་ཡང་དེང་རབས་གོང་མའི་ནང་བསྡད་མཁན་དེ་ཚོའི་ཚིག་བཟོ་སྟངས་དེ་ཡ་མཚན་པོ་ཞིག་རེད། Religious intolerance། Religious intolerance ཟེར་ཡ་དེ་དེ་རིང་སང་ཉིན་སྤྱི་ཚོགས་ཀྱི་ནང་ལ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ལ་ཚིག་དེ་འགྲོ་བཞིན་པ་རེད། དེ་ཡིན་ན་ཁོ་ཡ་མཚན་པོ་ཞེ་དྲག་རེད་བ། གང་ཟག་སུ་ར་ཅིག་ཡིན་ན་ཡང་ཆོས་ཀྱི་བསམ་བློ་ཡོད་མཁན་ཅིག་ཡིན་ན། Religious minded ཅིག་ཡིན་ན། Intolerance ཡོང་ཤེས་ཀྱི་མ་རེད། གང་ཟག་སུ་དང་སུ་ཡིན་ན་ཡང་ intolerance ཡིན་ན་ཁོ་ལ་ཆོས་མེད་པ་དེ། ཁོའི་བསམ་བློའི་ནང་ལ་ཆོས་མེད་པ་དེ། ཆོས་ཀྱི་རྒྱུད་མ་སྨིན་པ་དེ་གསལ་པོ་བྱས་མཚོན་གྱི་ཡོད་རེད། ང་ཚོ་བོད་ལ་ཡ་སྒྲུང་ཅིག་བཤད་ཡ་རེད། མི་གཅིག་ཙོག་ཙོག་བྱས་ནས་སྒོམ་བརྒྱབ་བསྡད་ཡོད་རེད། གཅིག་གིས་དྲིས་པ་རེད། ཁྱོད་ག་རེ་བྱེད་ཟེར། ང་བཟོད་པ་སྒོམ་གྱི་ཡོད་ཟེར་ལབ་རེད། ས་ཁ་ཚ་གང་དེ་གཅིག་ཞུས་པ་རེད། ལམ་སང་ཚུར་རྒྱབ་འདྲེ་རྒྱག་ཡོང་རེད་ཟེར། མི་བཟོད་པ་སྒོམ་མཁན་སྒོམ་མ་བཅུག་པ་བྱས་ནས་བརྙས་བཀོད་ནས་ག་རེ་ཡིན་པ་ཟེར། ད་དེ་ཁོ་བཟོད་པ་སྒོམ་ཡོད་མེད་དེ་ལམ་སང་གསལ་པོ་ཆགས་པ་རེད་བ། འདི་ religious intolerance ཟེར་ཡ་དེ་ཚིག་དེ་བེད་སྤྱོད་གཏང་དགོས་རེད། དེ་དང་ཆབས་ཅིག་ཏུ་ religious tolerance ཟེར་ཡ་དེ་ཚིག་དེ་བེད་སྤྱོད་གཏང་དགོས་རེད། Religious tolerance དགོས་ཀྱི་རེད། Religious intolerance བྱེད་རྒྱུ་ཡོད་མ་རེད། Religious tolerance ཟེར་ཡ་དེ་དེ་ཡང་ཆོས་ལ་དམའ་འབེབས་བྱེད་པའི་ཚིག་ཅིག་རེད་བ། ཆོས་ཟེར་ཡ་དེ་བཟོད་བསྲན་བྱས་ནས་བསྡད་ཡ་ཅིག་མ་རེད། གུས་ཞབས་བྱེད་ཡ་ཅིག་རེད་མ་གཏོགས། སོ་སོས་ཉམས་སུ་ལེན་ཀྱང་རུང་མ་ལེན་ཀྱང་རུང་། ཆོས་ཀྱི་ལམ་སྲོལ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། གུས་ཞབས་ཞུ་ཡ་ཅིག་རེད་མ་གཏོགས། ཊོ་ལེ་རེན་སི་བྱས་ནས་ཊོ་ལེ་རེན་སི་བྱས་ནས་བཟོད་པ་སྒོམ་ནས་བསྡད་ཡ་ཅིག་མ། བཟོད་པ་སྒོམ་ནས་བསྡད་ཡ་དེ་མ་འོས་པའི་བྱ་བ་ཅིག་ལ་ལབ་དགོས་རེད་བ། ཇི་ལྟར་ religious intolerance ཟེར་ཡ་དེ་ཆོས་ལུགས་ཀྱི་འགལ་ཟླ་དེ། སྤྱིར་བཏང་ད་ཆོས་ལུགས་འགལ་ཟླ་ཟེར་ཡ་དེ་ཁག་པོ་རེད་ཅེས་པ། ཆོས་ལུགས་ཀྱི་ནང་ལ་ལྟ་བ་དང་གྲུབ་མཐའ་མི་མཐུན་པ་དང་རྒྱབ་འགལ་ཡིན་པ་ཇི་སྙེད་ཅིག་ཡོད་རེད། དེ་ཡོང་སྲིད་པ་ཅིག་རེད། ཡིན་ནའི་ཆོས་ལུགས་ཚང་མ་ལོ་སེམས་ཅན་གྱི་བདེ་བ་སྒྲུབ་པའི་ཆེད་དུ་རེད་མ་གཏོགས་སེམས་ཅན་ལ་སྡུག་བསྔལ་སྟེར་བའི་ཆེད་དུ་བྱས་པ་ཅི་ཡང་ཡོད་མ་རེད། དེ་ཡིན་དུས་ཆོས་ལུགས་ཀྱི་ལྟ་གྲུབ་མི་མཐུན་པ་ཙམ་གྱིས་ཨ་ནི་ཆོས་ལུགས་ཀྱི་འགལ་ཟླའམ་མི་མཐུན་པ་ཟེར་ཡ་དེ་ཡོང་ཡ་མེད་པ་ཅིག་རེད་པ། འོ་དེ་ད་ལྟའི་དེང་རབས་གོང་མའི་སྤྱི་ཚོགས་ཀྱི་ནང་ལ་ཆོས་ཀྱི་མིང་འདི་བྱས་ཙང་ནུབ་ཕྱོགས་ལ་ཡ་སྤྱི་ཚོགས་དང་ཆབ་སྲིད་ཀྱི་གསར་བརྗེ་བྱུང་བའི་སྐབས་ལ། ཅར་ཆི་དང་དགོན་པ་དང་ཆབ་སྲིད་ལོགས་ཀ་བཟོ་དགོས་ཡ་དེ་གནད་འགག་ཐུག་ས་ད་ག་རེད་པ། ཆོས་མེད་པ་བྱེད། རེ་མོན་པ་ནི་ཀར་ངའི་གྲོགས་པོ་ད་དགོངས་པ་རྫོགས་ཚར་མཁས་པ་ཅིག་ཡོད་རེད། ཁོང་གིས་གསུང་གི་རེད། ཆོས་ཟེར་ཡ་དེ་རི་ལི་ཇི་ཡས་ནེ་སི་ཟེར་ཡ་དེ་རེད། དེ་ནས་མིའི་ལག་པར་སླེབས་དུས་སྐབས་ལ་མིའི་དེའི་གཡས་གཡོན་ནས་ཡ། ཆོ་ག་ཕྱག་ལེན་ར་བ་དེ་འདྲ་ད་ཅིག་དེ་མང་པོ་ཅིག་བཟོས་བྱས། ཨ་ནི་རི་ལི་ཇོ་སི་ཊི་དེ་བྱུང་བ་རེད། དེ་ནས་ད་དུང་དེ་ནང་ལ་བསྡད་མ་བཅུག་པ་བྱས་ནས་ཨ་ནི་རི་ལི་ཇན་ནི་ཛམ། དེ་རི་ལི་ཇན་དེ་རི་ལི་ཇན་ནི་ཛམ་ལ་ཡ་འགྱུར་བ་བཏང་བ་རེད། ཨི་ཛམ་ལབ་དུས་སྐབས་ལ་ཡ་ནི་ཨི་གོ་གི་བུ་དེ་སླེབས་ཚར་བ་རེད་བ། བྱས་ཙང་ཨ་ནི་དེ་ནས་འཐབ་རྩོད་ཀྱི་རྒྱུ་ལ་ཕྱིན་པ་རེད། འོ་ད་དེ་བཟོ་རེད། འོ་དེ་རྗེས་དེ། དེ་ནས་མཐའ་མ་དེ་ལ་ཡ། ཁོར་ཡུག་གི་ཉམས་ཆག་ད་ཁོར་ཡུག་ཉམས་ཆག་དེ། སའི་གོ་ལ་འདི། འགྲོ་བ་མིས་མཚོན་པའི་སྲོག་ལྡན་གྱི་དངོས་པོ་དེ་ཚོས་བེད་སྤྱོད་བྱེད་ཡ་ལ་ཡ། ལོ་བ་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེང་རབས་ཀྱི་ཚན་རིག་པ་ཚོས་བཤད་པ་ཡིན་ན། ཕྱི་ལོ་2070དོན་གྲངས་ནས་ཕལ་ཆེར་སའི་གོ་ལ་འདི་ཨ་ནི་མིའི་གནས་ཡུལ་ལ་ཡ་ཕན་མ་ཐོགས་པ་ཆགས་ཀྱི་རེད་ཟེར་ནས་བཤད་བསྡད་ཀྱི་འདུག་བ། ད་དེ་ང་ཚོས་བཟོས་བཞག་པའི་སྐད་ཆ་གང་མ་རེད། རྒྱལ་སྤྱིའི་ནང་ལ་ཡོངས་གྲགས་ཀྱི་ཚན་རིག་པ་ཚོས་ཚོད་ལྟ་བྱས་ནས་བཤད་པའི་སྐད་ཆ་རེ་ཅིག་རེད། བྱས་ཙང་དེ་ལྔ་པོ་དེ་ད་ལྟའི་ཕྱི་ལོ་བརྒྱ་ཕྲག་21པའི་ནང་ལ་དངོས་སུ་ཡོད་བཞིན་པའི་འགྲོ་བ་མིས་མཚོན་པའི་སྲོག་ཆགས་ཡོངས་རྫོགས་ཀྱིས་གདོང་ལེན་བྱེད་དགོས་ཡག་གི་ཀླན་ཀ་ཆེན་པོ་ཟློག་ཐབས་དཀའ་བ་ཞིག་ཆགས་ཀྱི་ཡོད་པ་དེ་སྐྱབས་མགོན་རིན་པོ་ཆེས་གསུངས་པ་རེད། བྱས་ཙང་འདི་ཡི་ཀླན་ཀ་ལྔ་པོ་དེ་ སྐྱབས་མགོན་རིན་པོ་ཆེ་ལ་ཕེབས་ནས་ལོ་ཁ་ཤས་ཀྱི་ནང་ནས་ངོས་འཛིན་གནང་བྱས་ད་དེ་ཡོངས་གྲགས་རེ་ཆགས་པ་རེད། ད་དེ་རྗེས་དེ་ལ་གདོང་ལེན་ག་འདྲས་སེ་བྱེད་དགོས་རེད། དེ་རྗེས་དེ་ལ་གདོང་ལེན་བྱེད་སྟངས་དེ། ངས་དང་པོ་དེ་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པ་ཡིན་ཙང་། འགྲོ་བ་མི་དེ་ཚོས་རང་རང་སོ་སོས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ག་རེ་ཡིན་པ་དེ་མ་ཤེས་པ་བྱས་ནས་བཟང་སྤྱོད་ཉམས་ཆག་ཕྱིན་པ་དེའི་དབང་གིས་ད་ལྟ་ཀླན་ཀ་ལྔ་པོ་དེ་ཡོང་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་ཏུ། ཆོས་བརྒྱུད་འཛིན་པ་ཚོས་ཆོས་ལུགས་ནང་ཁུལ་གྱི་མཐུན་ལམ་དེ་མེད་པ་ཡིན་ཙང་། Religious Harmony ཉམས་ཆག་ཕྱིན་པ་ཡིན་ཙང་། དེ་ལ་བརྟེན་ནས་ཚོར་བ་ཅིག་འཚེ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁོར་ཡུག་ཉམས་ཆག་ཟེར་ཡ་དེ་འགྲོ་བ་མིའི་བཟང་སྤྱོད་ཉམས་པ་ལ་བརྟེན་ནས་ཡོང་བསྡད་པ་ཅིག་རེད། དབུལ་ཕྱུག་གི་བར་གྱི་ཁྱད་པར་ཟེར་ཡ་དེ་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། དམག་ལ་སོགས་པའི་འཚེ་བ་ལ་སོགས་པ་དང་སྒྲོམ་གཞི་འཚེ་བ་ལ་སོགས་པ་ཚང་མ་ལ་ཡང་འགྲོ་བ་མིའི་བཟང་སྤྱོད་ལ་བརྟེན་ནས་ཉམས་བསྡད་པ་ཅིག་རེད། འགྲོ་བ་མིའི་བཟང་སྤྱོད་ཟེར་ཡ་དེ་ག་པར་ཅིག་ལ་མཚམས་ཟིན་དགོས་རེད་ཟེར་ན། འགྲོ་བ་མིའི་བཟང་སྤྱོད་ཟེར་ཡ་དེ་རང་དང་གཞན་གཉིས་དེ་བྱུང་ན་གཞན་གཙོ་ཆེ་བ་བརྩི་ཡ་ཅིག་དང་། གལ་སྲིད་གཞན་གཙོ་ཆེ་བ་བརྩི་མ་ཐུབ་པ་ཡིན་ནའི་རང་དང་གཞན་མཉམ་པ་ཅིག་རང་གི་དོན་དག་ལ་ཡ་རང་གི་འཕྲལ་དང་ཡུན་གྱི་མངོན་འདོད་སྒྲུབ་ཡག་གི་དོན་དག་ལ་གཞན་ལ་འཚེ་བ་དང་བཤུ་གཞོག་མི་བྱེད་མཁན་བྱུང་བ་ཡིན་ན། དེ་ལ་ཡ་བཟང་སྤྱོད་ཟེར་ནས་ལབ་དགོས་པ་རེད། སྤྱོད་པ་བཟང་པོ་ཟེར་ཡ་དེ། གང་ཡིན་ཟེར་ན། འགྲོ་བ་མིའི་སྤྱི་ཚོགས་དེ་ཕན་ཚུན་བརྟེན་ཅིང་ལྟོས་ནས་གནས་པའི་སྤྱི་ཚོགས་ཅིག་རེད། སྤྱི་ཚོགས་ཀྱི་འབྲེལ་བ་ལ་བརྟེན་དགོས། སྤྱི་ཚོགས་ཟེར་ཡ་དེ་འབྲེལ་ལམ་ཅིག་ལ་ལབ་ཀྱི་རེད་པ། མི་མང་པོ་མཉམ་དུ་འཚང་ཁ་བརྒྱབ་བསྡད་པ་ཅིག་ལ་ཡ་སྤྱི་ཚོགས་ཟེར་ཡ་མ་རེད། གང་ཟག་དང་གང་ཟག་གི་བར་གྱི་འབྲེལ་ལམ། ཕ་མ་སྤུན་ཀྱག་གི་འབྲེལ་ལམ། དགེ་རྒན་དགེ་ཕྲུག་གི་འབྲེལ་ལམ། གྲོགས་པོ་གྲོགས་མཆེད་ཀྱི་འབྲེལ་ལམ། ཁྱིམ་དང་ཁྱིམ་མཚེས་ཀྱི་འབྲེལ་ལམ། མི་རིགས་དང་རྒྱལ་ཁབ་ཀྱི་འབྲེལ་ལམ། ད་གང་ལྟར་ང་ཚོས་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ནས་རྟེན་ཅིང་འབྲེལ་འབྱུང་། ཕན་ཚུན་ལྟོས་ནས་གནས་དགོས་ཡ་ཅིག་དང་ཕན་ཚུན་བརྟེན་ནས་གནས་དགོས་ཡ་ཅིག་ད་དེ་ཡིན་པ་དེ་བརྗེད་འགྲོ་དུས་སྐབས་ལ། ང་རང་འགྲིག་པ་བྱུང་ན་གཞན་པ་ཚོ་ག་རེ་བྱུང་ནའི་འགྲིག་གི་རེད་བསམ་པའི་རང་གཅེས་འཛིན་དང་གཞན་བློས་གཏོང་གི་བློ་དེའི་དབང་གིས། དེ་ནས་ད་ལྟ་གོང་དུ་བཤད་པའི་ཅེ་ལེན་ཇི་བྱས་ཏེ་ཀླན་ཀ་བྱས་ཏེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཚང་མའི་གདོང་ལེན་བྱེད་ཡ་ལ་ཡ། ངས་དང་པོ་དེ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ། ད་བཟང་སྤྱོད་ཟེར་ཡ་དེ་ནུབ་ཕྱོགས་པའི་སྐད་ལ་ཡ་ཝེ་ལུས་བྱས་ནས་ལབ་བསྡད་རེད། ད་སྤྱིར་བཏང་ཝེ་ལུས་ཟེར་ཡ་དེ་ཚིག་ཁོ་རང་གི་དོན་དག་བཤད་པ་ཡིན་ན་གོང་ཚད་ཟེར་ཡ་དེ་རེད། རིན་པ་ག་ཚོད་རེད། གོང་ག་ཚོད་རེད་ཟེར་ཡ་དེ། ད་ང་ཚོས་བྱས་ན་བཟང་སྤྱོད། ཚུལ་ཁྲིམས་ཟེར་ལབ་པ་ཡིན་ན། ཁྲིམས་དང་ཚུལ་ཁྲིམས་ཟེར་ལབ་པ་ཡིན་ན། ཆོས་ཀྱི་ཚིག་ར་ཆགས་འགྲོ་བ་རེད་བ། དེ་མི་འགྲིག་པ་དེ་གང་ཡང་ཡོད་མ་རེད། ཡིན་ན་ཡང་བཟང་སྤྱོད་ཟེར་ལབ་དུས་སྐབས་ལ། ད་གང་ལྟར། གཞན་ལ་འཚེ་བ་མེད་པ་བྱེད། བྱ་བ་ག་འདྲ་བྱིན་པ་ཡིན་ནའི། དངོས་ཤུགས་བརྒྱུད་སོང་ནས་གཞན་ལ་འཚེ་བ་མི་བྱེད་མཁན་ཅིག་བྱུང་པ་ཡིན་ན། ཨ་ནི་དེ་སྤྱོད་པ་བཟང་པོ་དང་ཡ་རབས་ཀྱི་སྤྱོད་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་ཡོང་བ་ཡིན་ན་འཚེ་བ་ཉུང་རུ་འགྲོ་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དེ་བྱས་དེ་མར་བང་སྒྲིག་སྟངས་དེ་ག་འདྲ་སེ་བསྒྲིགས་ཡོད་རེད་ཟེར་ན། གལ་ཆེ་ཆུང་ག་འདྲ་བརྩིས་ཡོད་རེད་ཟེར་ན། དེ་ཡང་དེང་རབས་ཀྱི་བརྩི་སྟངས་དང་མི་མཐུན་པ་བྱས། དེ་གོ་ལྡོག་ནས་བརྩིས་གནང་བ་རེད། གོང་ས་མཆོག་རང་ཉིད་གཞི་རིམ་གྱི་ཆ་ནས་སྔོན་དང་པོ་དེ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་གནང་དགོས་ཡ། གཉིས་པ་དེ་ལ་ཡ་ནང་པའི་ཆོས་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་ཡར་རྒྱས་བཏང་དགོས་ཡ། གསུམ་པ་དེ་བོད་པ་གཅིག་དང་བོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་གོང་འཕེལ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་གནང་ཡ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་ནང་ལ་ཁོར་ཡུག་སྲུང་སྐྱོབ་སྐོར་ལ་མང་པོ་ཅིག་གསུང་དགོས་པ་རེད། དེ་ནས་རྒྱ་གར་ལ་རྒྱུན་རིང་པོ་བཞུགས། ལྷག་པར་དུ་ང་ཚོ་བོད་ཀྱི་རིག་གཞུང་དེ་རྒྱ་གར་ནས་བྱུང་བའི་རིག་གཞུང་ཅིག་སོང་བ་ཡིན་ཙང་། ཨ་ནི་བཞི་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་གོང་འཕེལ་གནང་ཡ། དེ་རིང་སང་ཉིན་དེང་རབས་གོང་མའི་ནང་ལ་བསྡད་མཁན་གྱི་མི་དེ་ཚོའི་བརྩི་སྟངས་དེ་གོ་ལྡོག་ནས་རེད་བ། ངས་དང་པོ་དེ་ལ་ང་ང་ཡིན་པའི་ཆ་ནས་སོ་སོ་རང་དེ་ངས་དང་པོ་དེ་ཆགས་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་མི་རིགས་འདི་འདྲ་ཞིག་ཡིན་པའི་ཆ་ནས། ཨ་ནི་གསུམ་པ་དེ་ལ་ཡ་རྒྱལ་ཁབ་འདི་འདྲ་ཞིག་ཡིན་པའི་ཆ་ནས། ཨ་ནི་བཞི་པ་དེ་ལ་ཡ་ཆོས་ལུགས་ག་འདྲ་ཡིན་ན། ད་འགྲོ་བ་མི་ཡིན་པ་དེ་ལྔ་པ་དེ་བ་ཅིག་མར་སླེབས་འགྲོ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་མི་ཡིན་པ་དེ་དང་པོ་བརྩི་གནང་ཡ་དེ། ང་རང་ཚོ་བོད་པའི་བསམ་བློའི་ནང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་མ་རེད་དེ། དེང་རབས་ཀྱི་ནུབ་ཕྱོགས་པའི་འཇིག་རྟེན་གྱི་ལྟ་ཚུལ་གྱི་ནང་ལ་ངོས་འཛིན་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། Identification། ཐོག་མ་སོ་སོའི་ངོས་འཛིན་ག་པར་བྱེད་ཀྱི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་འདི་བང་སྒྲིག་གནང་སྟངས་དེ་རང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་ཀུན་སྤྱོད་ཡར་རྒྱས་བཏང་ཡ། ལས་འགན་དང་པོ་དེ་འགྲོ་བ་མི་ལ་འཁྲི་ཡ། ལས་འགན་གཉིས་པ་དེ་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས། ལས་འགན་གསུམ་པ་དེ་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་འདུག་སེ་བྱེད་དུས་སྐབས་ལ་ཡ། གསལ་བོ་བྱས་ཞུས་པ་ཡིན་ན། དེ་རིང་སང་ཉིན་སོ་སོའི་མི་རིགས་དེ་ད་མི་རིགས་ཟེར་ཡ་དེ་ངས་ད་ལྟ་འདི་བེད་སྤྱོད་བཏང་ཡ་དེ། Nation, nation, nationality དེ་ཐོག་ལ་བེད་སྤྱོད་བཏང་གི་ཡོད། ང་ཚོ་བོད་སྐད་ནང་ལ་མི་རིགས་ཞེས་པའི་ཚིག་དེ་ནུབ་ཕྱོགས་པའི་སྐད་མང་པོ་ཅིག་གི་དོན་དག་ལ་ཡང་ལབ་བསྡད་ཀྱི་ཡོད་རེད་དེ། ཁ་ཐུག་ཁ་ཐུག་སྐབས་དང་སྦྱར་ནས་འགྲེལ་བ་བརྒྱབ་ནས་མ་གཏོགས་མཚམས་རེ་གོ་ཁག་པོ་བྱེད་ཀྱི་འདུག་ཨང་། ནེ་ཤན་ལ་ཡང་མི་རིགས་ཟེར་ལབ་དགོས་པ་རེད། རེ་སི་ལ་ཡང་མི་རིགས་ཟེར་ལབ་དགོས་པ་རེད། ཨེ་ཐི་ནི་སི་ཊི་ལ་ཡང་མི་རིགས་ཟེར་ལབ་དགོས་པ་རེད། དེ་འདྲས་ཅིག་མང་པོ་ཅིག་ལ་ཡང་མི་རིགས་མི་རིགས་ཟེར་ལབ་བསྡད་ཀྱི་འདུག་ཨང་། བྱས་ཙང་ད་ལྟ་འདི་ནེ་ཤ་ནལ་ལི་ཛམ། ནེ་ཤ་ནལ་ལི་ཊི་ཟེར་ཡ་དེ་ལ་ཡང་མི་རིགས་ལབ་པ་ཡིན་ན། ད་གསུམ་པ་དེ་ལ་བཞག་གནང་བ་རེད། དུས་ཚོད་ད་མཛད་ཆེན་འདི་ཚོའི་ཐོག་མའི་འབྱུང་ཁུངས་ར་བ་དེ་འདྲ་ཞིག་རེད། ད་གོང་ས་མཆོག་གིས་ཐུགས་བསྐྱེད་དམ་བཅའ་དེ་བྱས་ཏེ་གསུངས་པ་ཙམ་མ་གཏོགས་པའི་དེ་བྱས་ཏེ་དངོས་སུ་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ཡར་རྒྱས་བཏང་ཡག་གི་ཐབས་ལམ་དེ་བསྟན་གནང་ཡོད་མ་རེད་པས་ལབ་པ་ཡིན་ན་དེ་ངེས་པར་དུ་བསྟན་ཡོད་རེད། དེ་ཡིན་ཙང་མིའི་བཟང་སྤྱོད་གོང་འཕེལ་ཡོང་ཡག་གི་ཆེད་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ཡི་རིགས་པའི་གཞུང་ལུགས་གསར་གཏོད་གནང་ཡ་དང་། ད་ག་ནང་བཞིན་འཇིག་རྟེན་ཀུན་ཁྱབ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་འགན་ཁུར། Universal Responsibility, Secular Ethics, Universal Responsibilities བྱས་ནས་དེ་གཉིས་པོ་དེ་སྐྱབས་མགོན་རིན་པོ་ཆེ་ད་ཡོངས་ཁྱབ་ལ་ཡ་ལམ་སྟོན་གནང་བྱས། ད་ལྟ་འཇིག་རྟེན་སྤྱི་ཡོངས་ནང་ལ་ཁྱབ་ཆེན་པོ་ཅིག་འགྲོ་བཞིན་པ་རེད་པ། ད་དེ་ཚོ་རིགས་པའི་གཞུང་ལུགས་ཙམ་ནས་གནང་བ་ཅིག་རེད་མ་གཏོགས་ད་ག་ཚོད་ཞལ་ནས་གསུངས་བཞག་པ་ཙམ་གྱིས་མ་རེད། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་ཆེད་དུ་ ཆོས་ལུགས་ལ་མ་མཐུན་པའི་བཟང་སྤྱོད་དང་འཇིག་རྟེན་ཀུན་ཁྱབ་ཀྱི་ལས་འགན་དང་འབྲེལ་བའི་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཀྱི་ནང་མཚོན་པ་ཡིན་ན། The Art of Happiness། ད་དེ་ཚོ་ཁ་ཤས་བོད་ཡིག་ལ་བསྒྱུར་ཡོད་ཀྱི་རེད། ཁ་ཤས་བོད་ཡིག་ལ་ད་ལྟ་ངས་གསལ་པོ་ཤེས་མ་སོང་། Ethics of New Millennium། Ethics of New Millennium ཟེར་ཡ་དེ་ཕྱི་ལོ་2000 ཕྱི་ཟླ་དང་པོའི་ཚེས་1་ཉིན་མོ་དེ་ད་སྟོང་ལོ་གསར་པ་ཟེར་ནས་ཧེབ་ཞེ་པོ་ཅིག་ལངས་སོང་། སྟོང་ལོ་གསར་པ་ཟེར་ནས་ཧེབ་ཞེ་པོ་ཅིག་ལངས་བྱས། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་ཝཱ་ར་ཎ་སི་ལ་བཞུགས་ཡོད་རེད། སར་ནཱཐ་དུ་བཞུགས་ཡོད་རེད། དེ་དུས་ཨོན་ལན་གྱི་དེ་འདྲའི་མཐུན་རྐྱེན་ཞེ་དྲག་ཡག་པོ་མི་འདུག་བ། བྱས་ཙང་ཨ་རི་ནས་རྒྱ་གར་གྱི་ཡང་བླ་མའི་བཟོ་འདྲ་ཅིག་ཡོད་རེད། འོ་དེ་ཚོས་སྟོང་ལོ་གསར་པའི་དགའ་བསུ་དང་ལམ་སྟོན་རྒྱལ་བ་རིན་པོ་ཆེ་གནང་རོགས་གནང་ཞུས་ནས་ཞལ་པར་གྱི་བརྒྱུད་ནས། ཞལ་པར་མཐུད་བྱས་ཞལ་པར་དེ་སྐད་ཆེན་པོ་རྒྱག་ཡ་བཟོས་བྱས་འདུག་ཟེར་ནས་བཀའ་སློབ་གནང་བ་ཞིག་ངས་ད་ལྟ་དྲན་བསྡད་ཀྱི་འདུག་བྱས་ཙང་སྐབས་དེ་དུས་སྐབས་དེའི་གཡས་གཡོན་ལ་བརྩམས་གནང་བ་རེད། Ethics of New Millennium། དེ་ནས་དེའི་རྗེས་ལ་ཡ། དེའི་རྗེས་ལ་ཡ། ད་ཕལ་ཆེར་2002-3་དེ་བ་ཕྱིན་པ་ཡོད། ལ་དྭགས་ལ་ཧྥ་རན་སིའི་རྩོམ་པ་པོ་ཅིག་ལ་རྒྱུན་རིང་པོ་བཅར་འདྲི་གནང་པའི་དེ་བཞིན་New Reality། དངོས་ཡོད་ཀྱི་གནས་ཚུལ་གསར་པ་སོགས་New Reality། ད་ནང་བཞིན་A Call for Compassionate Revolution། Call for Compassionate Revolution ཟེར་ཡ་དེ་དང་New Reality ཟེར་ཡ་གི་དེབ་གཉིས་པོ་དེ་དེར་སང་ཉིན་ནུབ་ཕྱོགས་ལ་ཡ་ཡུ་རོབ་ནང་ཞེ་དྲག་ཁྱབ་ཆེན་པོ་བྱས། ཡུ་ནེ་སི་ཀོ་གིས་དེ་ཉར་ཡ་ཡོད་པ་བཟོས་བྱས། མཐོ་རིམ་སློབ་གྲྭ་དང་གཞི་རིམ་སློབ་གྲྭ་སྟོང་ཕྲག་50 53 54ནང་ལ་ཕྲུ་གུ་ཚོས་ངེས་པར་ཉན་དགོས་ཡ་བྱས་ནས་བཀྲམ་འདུག་ག་འོ་འདི་བྱས་དེ་རིག་པའི་གཞུང་ལུགས་ལ་བསྟུན་པའི་འདི་བྱས་དེ་རེད། དེ་ནས་Religious Harmony གི་ཆེད་དུ་Beyond Religion, Ethics for the Whole World། སྤྱིར་བཏང་Beyond Religion ཟེར་ཡ་དེ་Secular Ethics དང་གཅིག་པ་རེད་ཅིག་རེད། ཡིན་ནའི་Religious Harmony ལ་ཡང་འབྲེལ་བ་ཡོད་པ་ཅིག་རེད། Towards the Kinship of Faiths, How the World's Religions Can Come Together། དེ་ཕྱག་དེབ་དེ་ཞེ་དྲག་གྲགས་ཆེན་པོ་རེད། ད་དེ་རྗེས་དེ་གོང་ཞུས་རང་གི་ལྗགས་རྩོམ་གནང་པའི་གཞི་རིམ་གྱི་རིག་པའི་གཞུང་ལུགས། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་དང་། ཆོས་ལུགས་མཐུན་སྒྲིལ་ཡོང་ཡག་དེ་བཅས་ཀྱི་སྐོར་དེ་རེད། དེ་ལ་བརྟེན་ནས་Secular Ethics ཡང་མིན་ན་SEE Learning ད་ཁྱེད་རང་ཚོས་ཐུགས་རྒྱུས་ཡོད་པ་དེ་རེད། དེ་ངས་བཤད་དགོས་མི་འདུག་དེ་ག་ཚོད་ཁྱབ་ཆེན་པོ་ཕྱིན་ཡོད་པ། ཤར་ནུབ་ལྷོ་བྱང་གི་འཇིག་རྟེན་མང་པོ་ཅིག་གི་ནང་ལ་ཡ་ད་འདི་ཁྱབ་ཆེན་པོ་འགྲོ་གི་ཡོད་པ་དང་། དེ་ནང་བཞིན་Universal Ethics ད་ལྟ་རྒྱ་གར་གྱི་ཨ་ཡུ་གྱཱན་གྱིས་བྱས་པ་དེ་ག་ལ་གང་འཚམ་གྱི་ཁྱབ་ཆེན་པོ་ཡོད་པ། ད་དེ་རྗེས་དེ་སྐྱབས་མགོན་རིན་པོ་ཆེས་ལམ་སྟོན་མཛད་པ་ཙམ་མ་ཡིན་པའི་ལམ་སྟོན་མཛད་པ་ནང་བཞིན་གྱི། ད་དེ་ནས་ཁོར་ཡུག་སྲུང་སྐྱོབ་སྐོར་ལ་སྐྱབས་མགོན་རིན་པོ་ཆེས་དངོས་སུ་རིག་པའི་གཞུང་ལུགས་བརྩམས་པ་དེ་འདྲ་གས་ཟུར་དུ་གས་ཡོད་མ་རེད་དེ། ད་ལྟ་གོང་དུ་ཞུས་པའི་ཕྱག་དེབ་དེ་ཚོ་ཚང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་ནང་ལ་མང་པོ་ཡོད་རེད། རྒྱ་གར་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་བྱེད་མཁན་དེ་ཚོ་དང་མཉམ་དུ་ལ་ཡང་ཐུགས་ཐག་ཉེ་པོ་དེ་གནང་བྱས་དེ་ཐོག་ལས་ལྷག་པར་དུ་ བོད་ཀྱི་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡ་བར་ལམ་ཞེ་པོ་ཅིག་གི་ཐུགས་ཁུར་ཆེན་པོ་བཞེས་ནས་རྒྱལ་སྤྱིའི་ནང་ལ་གསུང་བཤད་དང་ལམ་སྟོན་མང་པོ་གནང་བ་ལ་བརྟེན་ནས། བོད་ལ་ཡ་མིང་གསར་པ་ཅིག་གི་དེ་རིང་སང་ཉིན་ཁོར་ཡུག་གི་ལས་ཀ་བྱེད་མཁན་ཚོས་བཏགས་ཡོད་རེད། རྩེ་མོ་གསུམ་པ་ཟེར་དེ། Third Pole། Third Pole ཟེར་ཡག་གི་ཚིག་དེ་སྔན་མ་ཡོད་མ་རེད། བྱས་ཙང་ད་ད་ལྟ་བོད་ཀྱི་ཁོར་ཡུག་དེ་South Pole དང་North Pole དང་གི་ཁོར་ཡུག་དང་གལ་ཆེ་ཆུང་མཉམ་པ། ད་South Pole North Pole དེ་ཞེ་པོ་ཅིག་ད་འཁྱགས་རོམ་གྱི་འབྱུང་ཁུངས་ར་བ་ཅིག་ད་དེ་ནས་འཁྱགས་རོམ་རྫོགས་པ་ཡིན་ན་འཇིག་རྟེན་ཡོངས་ལ་ཡ་ཆུའི་དཀའ་ངལ་ཡོང་ཡ་ཤེས་ཀྱི་ཡོད་རེད་བ། དེ་ནང་བཞིན་བོད་ཀྱི་དེ་Third Pole ལ་ཆགས་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་བོད་ནས་འབབ་པའི་ཆུ་བོ་ཆེན་པོ་བཞི། ཡང་ན་ཆུ་བོ་ཆེན་པོ་བརྒྱད། ད་དེ་ལྷོ་ཤར་ཨེ་ཤེ་ཡ་གི་ཡུལ་ལུང་མང་པོ་ཅིག་ནང་ལ་མར་ཕྱིན་ནས། ད་ཧ་ལམ་གྱི་མི་གྲངས་ཧ་ཅང་མང་པོ། རྒྱལ་ཁབ་40ཡས་མས་ཅིག་གི་རྒྱ་མི་བརྩིས་པའི་རྒྱལ་ཁབ་ད་30 40ཅིག་གི་ནང་ལ་ཡ་བོད་པའི་ཆོས་རྒྱ་གར་ཡོད་རེད། དེ་ནས་རྒྱ་ནག་ཡོད་རེད། ལྷོ་ཤར་ཨེ་ཤི་ཡ་གི་ལུང་པ་མང་པོའི་ནང་ལ་འགྲོ་གི་ཡོད་རེད། དེ་ཚོའི་སྐོར་ལ་ད་བར་ལམ་ཞེ་དྲག་གི་ཚོར་སྣང་གསར་པ་སྐྱེ་ཡ་དང་། དེ་བྱས་ཏེ་ཡོང་དང་ཡོང་བཞིན་པ་ཅིག་རེད། ལྷག་པར་དུ་ཨོ་རེད། ད་ཕལ་ཆེར་འགྲིག་གི་མི་འདུག་སི་ལར་ནིང་སྐོར་གྱི་མར་བང་སྒྲིག་ཚུལ་དེ་ཁྱེད་རང་ཚོས་མཁྱེན་བཞིན་པ་རེད། སི་ལར་ནིང་གི་སློབ་ཚན་མ་བཟོས་པའི་གོང་ལ་Mind Life གི་ངོས་ནས་ཀེ་ཡར་ཟེར་ཡག་གི་ཡིག་ཆ་ཞིག་བཟོས་ཡོད་རེད། དེ་ནང་གི་བང་སྒྲིག་སྟངས་དང་། སི་ལར་ནིང་གི་ནང་ལ་བང་སྒྲིག་སྟངས་དེ། སི་ལར་ནིང་གི་ནང་ལ་བང་སྒྲིག་སྟངས་དེ། ད་སྤྱིར་བཏང་ཆོས་ལུགས་ལ་མ་བརྟེན་པ་རེད་དེ། ཡིན་ནའི་བང་སྒྲིག་སྟངས་དེ་འགྲོ་བ་མིའི་བསམ་སྤྱོད་དང་བསྟུན་ནས་བང་སྒྲིག་དགོས་པ་ཡིན་ཙང་། ཉེས་སྤྱོད་སྡོམ་པ་དེ་དང་པོ་ལ་བཞག་ཡོད་རེད། དགེ་བ་ཆོས་སྡུད་དེ་གཉིས་པ་ལ་བཞག་ཡོད་རེད། དེ་གཉིས་ཆ་ལོ་སྙིང་རྗེའི་རྩ་བར་གྱུར་པ་ཡིན་ཙང་། ཨ་ནི་སྙིང་རྗེ་དེ་གསུམ་པ་ལ་བཞག་པ་རེད། ཉེས་སྤྱོད་སྡོམ་པ་དང་དགེ་བ་ཆོས་སྡུད་གཉིས་ཆ་ལོ་སྙིང་རྗེས་ཀུན་ནས་བསླངས་པ་ཅིག་མེད་པ་ཡིན་ན། ཨ་ནི་ཕན་ཐོགས་མེད་པ་ཡིན་དུས་སྐབས་ལ་ཡ། སྙིང་རྗེ་གསུམ་པ་བཤད། ད་སྙིང་རྗེ་དེ་ཤེས་རབ་ཀྱིས་མ་ཟིན་ན། ཐབས་ཤེས་ཡ་བྲལ་བའི་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ཤེས་རབ་ཀྱིས་མ་ཟིན་པའི་སྙིང་རྗེ་དེ་ད་རྨོངས་དད་ཙམ་ཅིག་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བཞི་པ་ལ་བཞག་བྱས། ད་དེ་ཚོའི་ཐོག་ནས་ཨ་ནི་བྱམས་བརྩེའི་སྒོམ་སྒྲུབ་ག་འདྲ་བྱེད་དགོས་ཡོད་པ་དེ་བྱེད་དུས་སྐབས་ལ། རླབས་ཆེན་གྱི་ག་རེ་ཟེར་དགོས་རེད་ད། ཧ་ཅང་གཏིང་ཟབ་ཀྱི་རིག་པའི་གཞུང་ལུགས་རེད། དེ་ཟབ་དེ་ག་ལ་བལྟས་པ་ཡིན་ན། ལས་སླ་པོ་རབ་ཅིག་དང་དེ་གོ་བདེ་པོ་རབ་ཅིག་ཡོད་རེད་དེ། དེ་ཚོའི་གཏིང་ནས་མར་ཕྱིན་པ་ཡིན་ན། རིག་པའི་གཞུང་ལུགས་ཧ་ཅང་གཏིང་ཟབ་པོ་རེད། ད་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྐོར་ལ་ཡ་དེ་ངས་བཤད་དགོས་ཡ་མི་འདུག 59ལོ་ལ་ང་ཚོ་རྒྱ་གར་ལ་བཙན་བྱོལ་ནས་འབྱོར་བ་ནས་བཟུང་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་འཕྲིན་ལས་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་རང་རང་སོ་སོའི་ངོས་ནས་ག་འདྲས་སེ་འཛིན་སྐྱོང་བྱེད་ཐུབ་ཡོད་རེད། བོད་ནང་ལ་ཡོད་པའི་དགོན་སྡེ་དང་སྒྲུབ་གྲྭ། བཤད་གྲྭ་ལ་སོགས་པ་མང་ཆེ་བ་ཅིག་ད་ཆུང་ཙག་རེ་ཟུང་མ་གཏོགས་མང་ཆེ་བ་ཅིག་རྒྱ་བལ་འབྲུག་གསུམ་གྱི་ནང་ལ་གསར་སྐྲུན་བྱས་ནས་དེ་ཚོ་ནང་ལ་ཡ་ད་ལྟ་སློབ་གཉེར་གྱི་གནས་ཚུལ་ཡོད་དང་ཡོད་བཞིན་པ་དང་། བོད་ཕྲུག་སློབ་གྲྭ་ཟུར་དུ་འཛུགས་ཡ་ནས་བཟུང་སྟེ་ད་ལྟ་བར་དུ་གཞི་རིམ་གྱི་སློབ་སྦྱོང་གི་ནང་ལ་དེང་རབས་ཀྱི་སློབ་སྦྱོང་དང་མཉམ་དུ་བོད་པའི་རིག་གཞུང་དེ་གནང་ཡ་དང་། འདི་བྱས་ཏེ་ད་ག་རེ་ག་རེ་གནང་ཡོད་པ་དེ་ཁོང་ཚོ་རང་གིས་ཆོས་འཆད་ཉན་རྒྱ་ཆེན་པོ་ག་ཚོད་གནང་ཡོད་པ་དེ་ཚོ་ངས་བཤད་མ་དགོས། གང་དགོན་པའི་རྟོགས་པ་དག་རང་རེད། ད་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་སཱ་ར་ནཱ་ཐ་མཐོ་སློབ་ནས་80 གྲངས་དེ་བ་ནས་ འབད་རྩོལ་བྱས་ནས་རྒྱ་གར་གྱི་གནའ་བོའི་མཁས་པ་དེ་ཚོ་དང་བགྲོ་གླེང་བྱེད་ཡག་དང་དེ་འདྲའི་ད་ལས་རིམ་མང་པོ་ཅིག་འགྲོ་བ་རེད། ད་བར་ལམ་ཅིག་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བྱས་ཏེ་གཞི་རིམ་སློབ་གྲྭ་ཁག་གི་ནང་ངོ་སྤྲོད་བྱེད་ཡག་གི་སློབ་ཚན་དེ་འདྲའི་བཟོ་དང་བཟོ་བཞིན་པ་དང་ཚོད་ལྟ་རབ་དེ་འདྲའི་གནང་གནང་བཞིན་པ་རེད། ལྷག་པར་དུ་ད་ལྟའི་གནས་སྐབས་ལ་ལས་གཞི་ཧ་ཅང་རྒྱ་ཆེན་པོ་ཅིག་རྡོ་རྗེ་གདན་ལ་ཡ། ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་བསྟི་གནས་ཁང་ཟེར་ཏེ་ད་ལས་གཞི་ཆེན་པོ་ཞེ་པོ་ཅིག་རེད། དེ་ཉེ་ཆར་སྐྱབས་མགོན་རིན་པོ་ཆེས་རྨང་གཞི་བཏིང་པ་གནང་། ད་དེ་ཆ་ཚང་གྲུབ་པའི་སྐབས་ལ་ཡ། གཙུག་ལག་སློབ་གཉེར་ཁང་གསར་པ་རབ་ཅིག་མ་རེད་དེ། གང་ལྟར་རྒྱ་གར་གྱི་གནའ་བོའི་རིག་གཞུང་། རྒྱ་གར་གྱི་གནའ་བོའི་རིག་གཞུང་། ང་ཚོ་བོད་ཀྱི་རིག་གཞུང་གི་ནང་ལ་དང་བོད་པའི་རྒྱུས་ཡོད་པ་ནང་བཞིན་གྱི་རྒྱ་གར་ལ་ཡང་རྒྱུས་ཡོད་པ་དཀོན་པོ་རེད། རྟོག་གེ་སྡེ་ལྔ་ལ་སོགས་པ་དེ་ཚོས་ཕྲ་ཞིང་ཕྲ་བའི་ལྟ་གྲུབ་དེ་བྱས་ཏེ་ད་བོད་པའི་གཞུང་ལུགས་ལ་མ་བརྟེན་བོད་ལ་འགྱུར་བའི་གཞུང་ལུགས་དེ་ཚོ་ལ་མ་བརྟེན་པ་ཡིན་ན་རྒྱ་གར་ཁོ་རང་ཚོའི་གཞུང་ལུགས་རྐྱང་རྐྱང་གི་ཐོག་ནས་ཁུངས་འཁྱོལ་ཡ་ཁག་པོ་ཆགས་བསྡད་ཡོད་རེད། ད་དེ་ཚོས་ད་མ་འོངས་པ་ལ་ཡ་རྡོ་རྗེ་གདན་གྱི་བསྟི་གནས་ཁང་དེའི་ནང་ནས་དེ་གནང་ཡ་བྱས། འོ་ད་དུས་ཚོད་ཆུ་ཚོད་ཙམ་རྫོགས་སོང་། ད་ཕལ་ཆེར་ད་མདོར་བསྡུས་ཙམ་ཞུས་པ་ཡིན་ན། རྩ་བའི་གནས་ཚུལ་དེ་ཚོ་དང་དེ་ལ་ཡ་སྐྱབས་མགོན་རིན་པོ་ཆེས་ཕྱག་ལས་དངོས་སུ་ལག་ལེན་བསྟར་བ་ག་རེ་བྱུང་ཡོད་རེད་དེ་མདོར་བསྡུས་ཀྱིས་ངོ་སྤྲོད་ཞུས་པ་ཡིན། ཨ་ནི་དེ་ནས་རྒྱ་ཆེན་པོ་ཁྱེད་རང་ཚོས་ངེས་པར་གཟིགས་ཐུབ་པ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། སྐྱབས་རྗེ་རིན་པོ་ཆེ་ལ་སྐུ་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་འདི་ངས་དྲི་བ་གཅིག་གཉིས་ཤིག་བཏང་ཆོག་ཞུ་བ་ཡིན། ཐོག་མའི་དེ་ངས་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ནི་དེ་ང་ཚོའི་སཱི་ཤེས་ཡོན་ད་གང་ལྟར་ང་ཚོ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་དེ་གི་ཐ་སྙད་བེད་སྤྱོད་བཏང་སྟངས་བྱེད་རོགས་རིན་པོ་ཆེ་མཆོག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་བ་དང་དེ་ག་ནང་བཞིན་གྱི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞུ་བ་ཅིག་དེ་ལྟར་གང་ལྟར་ང་ཚོ་གི་ཆོས་ལུགས་ལ་མ་བརྟེན་པའི་དང་ཆོས་ལུགས་ལ་མ་འབྲེལ་བ་ལབ་པ་ཡིན་ན། གང་ལྟར་ཆོས་ལུགས་ལ་མ་བརྟེན་པ་ཅིག་བཟང་སྤྱོད་ཅིག་ཡོང་ངེས་དེ་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་ངས་འདི་ལ་བརྟེན་ནས་བྱས་ང་ཚོ་གི་ཆོས་ལུགས་དང་མ་འབྲེལ་བ་ཡིན་ན་རེད། གང་ལྟར་ཆོས་ལུགས་ལ་མ་བརྟེན་པ་འདི་ཐ་སྙད་འདི་ཏག་ཏག་ཅིག་ག་འདྲས་ཅིག་ཆགས་ཀྱི་ཡོད་ན། འདི་ལ་གཙོ་བོ་དེ་ང་ཚོ་གི་མིའི་རིན་ཐང་གོང་འཕེལ་གྱི་ཤེས་ཡོན་སྲིད་བྱུས་དང་ཤེས་ཡོན་ལམ་ལུགས་སོགས་པ་འདྲ་བ་དེ་འདྲས་བེད་སྤྱོད་བཏང་ན་ག་འདྲས་ཡོད་རེད། འདི་གང་ལྟར་འདི་ཐ་སྙད་འགྲོ་སྟངས་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་འདི་རིན་པོ་ཆེ་གི་དགོངས་ཚུལ་དེ་ག་འདྲས་ཡོད་ན་ཟེར་ཞུ་ཡ་གཅིག་དེ་ཡིན། དེ་ག་ནང་བཞིན་ད་ལྟ་ང་སློབ་གྲྭའི་ནང་ལ་ད་ང་ཚོ་གི་སཱི་ཤེས་ཡོན་དེ་ལག་བསྟར་བྱས་ཏེ། ད་འཛམ་གླིང་གི་ཁྱོན་ཡོངས་ལ་སློབ་གྲྭ་ཁག་མང་པོ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ལྷག་དོན་དུ་ང་རང་ཚོ་བཙན་བྱོལ་བོད་མི་ཚོ་ཡིན་པ་ཡིན་ན་ད་ང་ཚོ་སློབ་གྲྭ་ག་པར་ཡིན་པ་ཡིན་ནང་ཆོས་ཀྱི་ད་བརྒྱ་ཆ་བརྩིས་པ་ཡིན་ན་99%དེ་ད་ནང་པ་རང་གི་སློབ་ཕྲུག་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་སློབ་གྲྭ་ནང་ལ་ང་ཚོ་གི་ད་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ཟེར་ནས་གོང་འཕེལ་ཞུས་པ་ཡིན་ན། འདི་གིས་ད་ང་ཚོ་གི་སྤྱི་ཚོགས་ནང་ལ་ལྷག་པར་དུ་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར། ང་ཚོ་ཤེས་ཡོན་སྲིད་བྱུས་ནང་གཙོ་བོ་དེ་ང་ཚོའི་བོད་ཡིག་དང་དེ་ག་ནང་བཞིན་བོད་པའི་རིག་གཞུང་ལ་གལ་ཆེར་འཛིན་པའི་ཤེས་ཡོན་སྲིད་བྱུས་དེ་གི་དང་འབྲེལ་བ་དང་དེ་ག་ནང་བཞིན་འདི་ལ་ནི་ང་ཚོའི་ཕན་ཐོགས་པ་ཅིག་ཤེས་ཡོན་སྲིད་བྱུས་ལ་གི་དགོས་དམིགས་དེ་ལྷག་དོན་དེ་དགོས་དམིགས་ཁག་བཞི་ཡོད་རེད། འདི་དང་འབྲེལ་བ་དེ་འདྲས་ག་འདྲས་ག་ཆགས་ཀྱི་ཡོད་རེད་པས། འདི་སྒྲུབ་པ་ལ་སཱི་ཤེས་ཡོན་འདིའི་ཐོག་ནས་ཕན་ཐོགས། ཡང་ན་ད་ང་ཚོ་མང་པོ་ཅིག་ཡང་འདི་གསུངས་བསྡད་ཀྱི་འདུག་བ། ང་ཚོ་སྤྱི་ཚོགས་ནང་ལ་སཱི་ཤེས་ཡོན་འདི་སླེབས་པའི་ཐོག་ནས་ང་ཚོ་ཆོས་ལུགས་དང་མ་བརྟེན་པ་ལབ་པ་ཡིན་ན། ད་ང་ཚོ་ཡང་ང་ཚོ་ནང་པ་ཡོད་རེད། ང་ཚོ་ནང་པ་ནང་ཆོས་ལུགས་ད་ང་ས་ནས་སྐོར་ལ་འདི་ང་ཚོ་འདི་ལྟ་སྟེ་སཱི་ཤེས་ཡོན་ནང་གི་ད་རྩལ་མང་པོ་ཅིག་འདི་ནང་གི་རིག་པ་མང་པོ་ཅིག་ང་ནང་ཆོས་ལེན་པ་སོང་ཙང་ནང་ཆོས་རང་ཐོག་ནས་ང་ཚོ་འགྲོ་སྡོད་ཀྱི་ཡོད་རེད། བྱས་ཙང་ང་ཚོ་སཱི་ཤེས་ལུགས་མ་འདྲེས་པ་ན་འདི་ང་ཚོ་ཡང་འདི་ཕན་ཐོགས་ལབ་དགོས་རེད། ད་འདི་ང་ཚོ་གནོད་སྐྱོན་ཡང་ཡོང་སྲིད་པ་འདི་འདྲས་འདི་འདྲས་རིན་པོ་ཆེ་གི་འདི་ཐོག་ལ་དགོངས་ཚུལ་གང་འདྲ་ཡོད་ན་ཟེར་ཏེ་བཀའ་འདྲི་ཞུ་ཡིན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བའི་ཚིག་དེ་བོད་སྐད་ཀྱི་ཐོག་ལ་གསར་དུ་བཟོས་པ་ཞིག་མ་རེད། ཐོག་མར་སྐྱབས་མགོན་རིན་པོ་ཆེས་ད་གིན་གོང་དུ་ཞུས་པ་ནང་བཞིན། གདམས་ངག་མང་ཆེ་བ་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་དབུ་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་secular ethics ཟེར་ཡག་གི་ཚིག་དེ། རྒྱལ་བ་རིན་པོ་ཆེས་ཐོག་མར་བེད་སྤྱོད་གནང་ཡག་གི་ཚིག་དེ་secular ethics ཟེར་གསུང་ཡག་དེ་རེད། Secular ethics གསུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། Sectarian ཡང་མིན་ན་religious ethics གསུངས་པ་ཡིན་ན། མི་འདྲ་བ་མང་པོ་ཅིག་ཆགས་འགྲོ་ཡ་ཅིག་ཆོས་ལུགས་འདྲ་མིན་སྣ་ཚོགས་དང་། ཆོས་ལ་དད་པ་མེད་མཁན་ཚང་མ་ལ་ཡ་ཁྱབ་ཡག་གི་གནས་སྟངས་ཅིག་ཡོང་ཁག་པོ་ཡིན་ཙང་། ཆོས་ལུགས་ལ་མ་བརྟེན་སེ་ཀུ་ལར་ཟེར་ཡག་གི་ཚིག་དེ་བེད་སྤྱོད་གནང་དགོས་ཡ་བྱུང་བ་རེད། ད་སེ་ཀུ་ལར་ཟེར་ཡག་གི་ཚིག་དེ་སྤྱིར་བཏང་འགྲེལ་པ་རྒྱག་སྟངས་མི་འདྲ་བ་སྣ་ཚོགས་ཅིག་རེད། ཤེས་བྱ་ཀུན་ཁྱབ་དེ་ཚོ་ལ་བལྟས་པ་ཡིན་ན། སེ་ཀུ་ལར་གྱི་ཚིག་གི་འགྲེལ་པ་རྒྱབ་སྟངས་ཕལ་ཆེར་མི་འདྲ་བརྒྱ་ལྷག་ཅིག་ཡོད་རེད། སྐབས་དང་དུས་སོ་སོ་ལ་ཡ། ད་ཡིན་ནའི་ད་ལྟ་གྲགས་ཆེ་བའི་དེ་ནང་ལོགས་ལ་ཡ། གྲགས་ཆེ་བ་ནང་ལོགས་ལ་ཡ། ཆོས་མེད་རིང་ལུགས་ཟེར་ཡག་གི་གཅིག་དང་། ཆོས་འགལ་རིང་ལུགས་ཟེར་ཡག་གཅིག་ཆོས་འགོག་རིང་ལུགས་ཟེར་ཡག་གཅིག་ཆོས་ལུགས་རིས་མེད་ཟེར་ཡག་གཅིག་དེ་བཅས་ད་གྲགས་ཆེ་བ་རེད་པ་ཅིག་རེད། སེ་ཀུ་ལ་རི་ཛམ་ཟེར་ཡ་དེ་ཆོས་ཁས་མི་ལེན་མཁན་ཆོས་མེད་མཁན་གྱི་ལྟ་སྟངས་གཅིག་ད་ཆོས་དེ་རྨོངས་དད་རེད་ཟེར་ནས་དགག་པ་རྒྱག་མཁན་གྱི་ངོས་ནས་ལྟ་སྟངས་གཅིག་ད་ཆོས་དང་ཆབ་སྲིད་གཉིས་པོ་དེ་སྲིད་ཇུས་ཡོད་མ་རེད། འགལ་བ་རེད། ཐ་དད་བཞག་དགོས་རེད་བྱས་ནས་ལྟ་སྟངས་གཅིག་ད་དེ་བྱས་དེ་ད་ལྟ་ང་ཚོ་དུས་ཚོད་མེད་པ་ཡིན་ཙང་རེ་རེ་བཞིན་དུ་འགྲོ་ཐུབ་ཡ་མ་རེད། ཤེས་བྱ་ཀུན་ཁྱབ་ཨིན་སའི་ཀོལ་པི་ཌི་ཡ་དེ་འདྲ་ཨིན་སའི་ཀོལ་པི་ཌི་ཡ་བི་ཊ་ནི་ཀ་དེ་བ་ནང་ནས་ཡོད་རེད། ད་ཡིན་ན་ཡང་ང་ཚོས་བོད་པའི་ཆོས་ལུགས་རིས་མེད་ཀྱི་འགྲེལ་བ་བྱེད་སྟངས་གཙོ་བོ་དེ་གྷན་དྷིས་གསུངས་པ་ནང་བཞིན། བོད་སྐད་ལ་ཚིག་དེ་བེད་སྤྱོད་བཏང་དུས་ག་ལ་ཆོས་ལུགས་རིས་མེད་ཟེར་ནས་ལབ་དགོས་རེད། སེ་ཀུ་ལ་རི་ཛམ་ཟེར་ཆོས་ལུགས་རིས་མེད། སྔ་མ་བཅའ་ཁྲིམས་ཟིན་བྲིས་སྐབས་ལ་ཆོས་ལུགས་རིས་མེད་དང་ཆོས་སྲིད་ཟུང་འབྲེལ་ཟེར་བའི་ཚིག་གཉིས་པོ་དེ་རྩོད་པ་བྱུང་བ་རེད། བྱས་ཙང་ཆོས་ལུགས་རིས་མེད་ཟེར་ཡ་དེ་གྷན་དྷིས་ག་རེ་ལབ་དགོས་རེད་ཟེར་ན། སརྦ་དྷརྨ་སམ་བྷ་བ། སརྦ་དྷརྨ་ཟེར་ན་ཆོས་ཐམས་ཅད། སམ་བྷ་བ་ཟེར་ན་ལྟ་སྟངས་གཅིག་པ། ཆོས་ལུགས་ཐམས་ཅད་ལ་ཡ་དད་པ་འདྲ་མཉམ་བྱས་པ། རང་གི་ཉམས་སུ་ལེན་བྱའི་ཆོས་ལུགས་ག་རེ་ཡིན་ནའི་དེ་གནས་ཚུལ་ལོགས་ཀ་རེད། དེ་སོ་སོ་སྤྱོད་དེ་འཚམས་པ་དེ་ཉམས་སུ་ལེན་གྱི་རེད། ཆོས་ལུགས་གཞན་པ་གང་ག་ལོག་ལ་ཡ་གུས་ཞབས་དང་བརྩི་མཐོང་གཅིག་གྱུར་བྱེད་དགོས་རེད། སམ་བྷ་བ་བྱས་འདྲ་མཉམ་ལྟ་དགོས་རེད་ཟེར་དེ་རེད། བྱས་ཙང་ང་ཚོས་ཆོས་ལུགས་རིས་མེད་ཟེར་ཡག་གི་དོན་དག་དེ་དེ་འདྲ་ཅིག་ལ་གོ་བ་རེད། ཡིན་ནའི་སེ་ཀུ་ལར་ཨེ་ཐིག་སི་ཐོག་མ་བོད་སྐད་ལ་བསྒྱུར་བའི་སྐབས་ལ་ཡ་ཆོས་དང་མ་འདྲེས་པའི་བཟང་སྤྱོད་ཟེར་ནས་དེ་དགའ་རབ་ཅིག་བེད་སྤྱོད་བཏང་ཤག་དེ་ནས་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནས་དེའི་བེད་སྤྱོད་བཏང་ཤག་ཆོས་དང་མ་འདྲེས་པ་དང་ཆོས་ལ་མ་བརྟེན་པ་ཟེར་ཡ་དེ་བཞག་ནས་ཆོས་ལུགས་ལ་མ་བརྟེན་པའི་ལུགས་ཟེར་ཡ་དེ་སྦྱར་རེད། ལུགས་ཟེར་ཡ་སྦྱར་ཡ་དེ་ག་རེ་རེད་ཟེར་ན། ལྟ་གྲུབ་ཀྱི་ཆ་ནས་གྲུབ་མཐའ་ལ་སོགས་པ་དེ་འདྲའི་དབང་གིས། སྤྱིར་བཏང་ཆོས་ཟེར་ཡག་གི་ཚིག་དེ་བོད་སྐད་ནང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། བོད་སྐད་ནང་རྐྱང་རྐྱང་མ་རེད་དེ། རྒྱ་གར་སྐད་ནང་ན་རྒྱ་གར་སྐད་ལ་དྷརྨ་ཟེར་ཡ་དེ་རེད། དེ་བོད་སྐད་ལ་བསྒྱུར་དུས་ཆོས་ཟེར་ཡ་དེ། དེ་ཚིག་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ཁྱབ་ཆེན་པོའི་ནང་ནས་གལ་ཆེ་བ་རུ་ཚུར་བསྡུས་པ་ཡིན་ན། རྣམ་བཤད་རིགས་པའི་ནང་ལ། ཆོས་འཇུག་པའི་དོན་10་ཡོད་རེད། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཇི་བཞིན་པ་གོ་ཟེར་ནས། བྱས་ཙང་། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་ལབ་དུས་སྐབས་ལ། གཞི་གྲུབ་པའི་དངོས་པོ་ཐམས་ཅད་ལ་ཆོས་ཟེར་ལབ་པའི་སྐབས་ཅིག་ཡོད་རེད། ཡང་། གཞི་ལམ་འབྲས་གསུམ་གྱི་ནང་ནས། ལམ་གྱི་ཆོས། ཆོས་དཀོན་མཆོག་ཞེས་པའི་ཆོས། ད་དེ་ཚོས་སོ་སོ་སོའི་གོ་ལུགས་མི་འདྲ་བ་ཡོད་རེད་པ། བྱས་ཙང་། ཆོས་དང་མ་འདྲེས་པ་དང་ཆོས་ལ་མ་བརྟེན་པ་ཟེར་ཡ་དེ། ཚིག་རྒྱུན་མ་བཅད་པའི་དབང་དུ། ཚིག་རྒྱུན་བཅད་པའི་དབང་དུ་བྱས་པ་ཡིན་ན། ཆོས་ལ་མ་བརྟེན་པ་དང་། ཆོས་དང་མ་འདྲེས་པ་ཟེར་ཡ་དེ། ཏོག་ཙམ་ཡོང་ཁག་པོ་རེད། ད་ཆོས་ལུགས་ཟེར་ལུགས་དེ་སྦྱར་བ་ཡིན་ན། ལུགས་ཞེས་པ་དེ་གཞུང་ལ་ཡང་གོ་གི་རེད། སྲོལ་ལ་ཡང་གོ་གི་རེད། བརྒྱུད་རིམ་ལ་ཡང་གོ་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། དམིགས་བསལ་གྱི་ནང་པའི་ཆོས། ཡེ་ཤུའི་ཆོས། ཁ་ཆེའི་ཆོས། ཧིན་དུའི་ཆོས་ཟེར་ཡག་གི་དེ་འདྲས་ཀྱི་ཁོ་རང་རྡོག་རྡོག་ཟུར་དུ་ཕྱེ་ཡ་ཡོད་པའི་ཆོས་ལུགས་དེ་འདྲས་དང་ལ་ཡ་མ་བརྟེན་པ། ད་འདྲེས་པ་དང་བརྟེན་པ་གཉིས་པོ་དེ་ལ་དབྱེ་བ་ཕྱེ་བ་རེད། འདྲེས་པ་ཟེར་དུས་སྐབས་ལ་ཆོས་ནས་བཤད་པའི་དོན་དང་། ཆོས་ལུགས་རིས་མེད་ནས་བཤད་པའི་དོན་གཉིས་པོ་དེ་གཅིག་པ་ཡིན་པ་ཡིན་ན་འདྲེས་པའི་བཟོ་འདྲ་ཅིག་ཡོད་རེད་པ། ཡིན་ནའི་གཅིག་པ་ཡིན་པ་ཡིན་ན་ཡང་དེ་ཆོས་ནས་ལེན་པ་མ་རེད། ད་ལྟ་ངས་གོང་དུ་བཤད་པ་ནང་བཞིན། ཉེས་པ་ལས་ལྡོག་པའི་བྱ་བ་རེ་བ་ཕྱིན་པ་ཡིན་ནའི། ཉེས་པ་ལས་ལྡོག་པའི་བྱ་བ་དེ་ཆོས་ཀྱི་ནང་ལ་ཡོད་རེད། ཆབ་སྲིད་ཀྱི་ནང་ལ་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་དེ་ཆོས་ལ་དཔེ་བལྟས་ནས་ལེན་པ་ཅིག་མ་རེད། འགྲོ་བ་མིའི་ཆོས་མེད་མཁན་ཅིག་གིས་བལྟས་པ་ཡིན་ན་ཡང་། སྡིག་པ་ལ་སོགས་པ་ཉེས་པ་ལས་གཡོལ་དགོས་ཡ་དང་། དེ་ནས་དགེ་བའི་དངོས་པོ་ཅིག་དེ་སྒྲུབ་དགོས་ཡ་དེ་རང་བཞིན་གྱི་གནས་སྟངས་ཅིག་ཡིན་ཙང་། དེ་ཆོས་ལུགས་ལ་བརྟེན་པའམ་ཆོས་ལུགས་ནས་དྲངས་པ་མ་ཡིན་པ། འཇིག་རྟེན་སྤྱི་ཡོངས་ཀྱི་རྣམ་གཞག་ཁོ་རང་གི་ཐོག་ནས། མི་བསད་ན་སྡིག་པ་ཡོད་རེད་པས་ལབ་པ་ཡིན་ན། སྡིག་པ་དང་དགེ་བ་ཟེར་ཡ་དེ་ཕལ་ཆེར་ཆོས་ཀྱི་སྐད་ཆ་རེད། མི་བསད་ཆོག་གི་རེད་པས་ཟེར་ན་ཆོག་གི་མ་རེད་ཟེར་ལབ་ཡ་དེ་ཆོས་ཀྱི་ནང་ལ་ཡོད་རེད། ཆབ་སྲིད་ཀྱི་ནང་ལ་ཡོད་རེད། ཁྲིམས་ཀྱི་ནང་ལ་ཡོད་རེད། བྱས་ཙང་དེ་འདྲའི་དབང་གིས། གང་ག་ནང་ལ་ཡོད་པ་ཡིན་ན་ཡང་ད་ལྟ་འདིར་ཡོང་ཡག་དེ་ཆོས་ཀྱི་ཁོངས་ནས་ཚུར་དྲངས་ཡོང་བ་ཅིག་མ་ཡིན་པ། འཇིག་རྟེན་སྤྱི་ཡོངས་ཀྱི་སྤྱི་བཏང་བོད་པའི་གནའ་སྔ་མོའི་སྐད་ཀྱི་ནང་ལ་ཡ་ལྷ་ཆོས་དང་མི་ཆོས་ཟེར་ནས་དབྱེ་བ་ཕྱེ་བའི་སྐབས་ཡང་ཡོད་རེད། ད་མི་ཆོས་ཟེར་དུས་སྒང་ལ་ཡང་ལྷ་ཆོས་མ་ཡིན་པ་ཆ་ཚང་དགེ་བ་ཡིན་དགོས་ངེས་མིན་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ཚོ་གང་ག་འདུག་སེ་རྙོག་དྲ་མང་པོ་ཅིག་དེ་བྱས་པའི་སྐབས་ལ་ཡ། ཆོས་ཀྱི་ལུགས་ལ་བརྟེན་ནས་བཟོས་པ་མ་ཡིན་པ། ཆོས་ཀྱི་ལུགས་དང་མཐུན་པ་ཡིན་ཀྱང་རུང་མ་མཐུན་པ་ཡིན་ཀྱང་རུང་ད་ལྟ་འདིའི་ནང་ལ་བཤད་པ་དེ་བྱས་ཏེ། འཇིག་རྟེན་ཕལ་པའི་འཇིག་རྟེན་སྤྱི་ཡོངས་ཀྱི་འཇིག་རྟེན་རང་གི་རྣམ་གཞག་གི་ཐོག་ནས་བཤད་པ་ཡིན་ཙང་། ཆོས་ལུགས་ལ་མ་བརྟེན་པ་ཟེར་དེ་རེད། ད་ནང་པ་གཅིག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྦྱང་དགོས་ཡག་གི་དགོས་པ་ཡོད་རེད་པས་ཟེར་དེ་དྲི་བ་དེ་སྐབས་ཁྱད་པར་བའི་དྲི་བ་ཅིག་རེད། ད་དེ་གང་ཟག་སོ་སོའི་ཁམས་དང་བསམ་པ་བལྟས་ནས་དེ་ལྟ་རྒྱུ་རེད། ད་ང་ཚོ་སློབ་གྲྭའི་ནང་ལ་སྤྱི་ཡོངས་ཀྱི་བསླབ་དུས་ག་རེ་ཡིན་ཟེར་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སློབ་གྲྭའི་ནང་ལ་ཡོད་པའི་སློབ་ཕྲུག་ཡོངས་རྫོགས་དེ་ནང་པ་ཡིན་གཞིར་བཞག་བྱེད་ཡ་གང་ཡང་ཡོད་མ་རེད་པ། ང་ཚོ་སློབ་གྲྭའི་ནང་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ནའི་བོད་པའི་སྤྱི་ཚོགས་ཁ་ཆེ་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་ཡེ་ཤུ་ཡོད་རེད། བོད་པའི་སྤྱི་ཚོགས་ཡིན་མཁན་གྱི་ད་གྲངས་ཉུང་མི་རིགས་གྲངས་ཉུང་ཡིན་རེད། དེ་ཡིན་ནའི་རིས་ཡིན་ཚད་ཡོད་རེད་པ། དེ་འདྲ་ཡིན་ཙང་སྔས་མ་སྐྱབས་བཅོལ་སློབ་གྲྭ་ཁག་གི་ནང་ན་ཆོས་དགེ་ཟེར་ཡག་གི་མིང་ཅིག་ཡོད་རེད། དེ་ཆོས་དགེ་ཟེར་ཡག་གི་མིང་དེ་ཡང་འདས་པའི་ལོ་འགའ་རབ་ཅིག་སྔོན་ལ་ཡིན་པ་ཡོད། ལྟ་གྲུབ་དགེ་རྒན་ཟེར་ནས་བསྒྱུར་གནང་བ་རེད། ལྟ་གྲུབ་དགེ་རྒན་ཟེར་བསྒྱུར་གནང་དགོས་ཡག་ག་རེ་རེད་ཟེར་ན། དཔེར་ན་རྒྱ་གར་གཞུང་ལ་འགྲོ་སོང་བཏང་དུས་ག་ལ་དཀའ་ངལ་ཡོང་གི་རེད་བ། དཔེར་ན་ཁོང་ཚོ་ཆོས་ཀྱི་སློབ་སྟོན་སྤྲད་ཡག་དེ་ཚོ་ལ་རྒྱ་གར་གཞུང་འདི་ཆོས་ལུགས་རིས་མེད་སེ་ཀུ་ལར་གཞུང་ཡིན་པ་ཡིན་ཙང་། ད་རྒྱ་གར་གཞུང་གི་ཆོས་ལུགས་རིས་མེད་ཟེར་ཡག་དེ་ཡང་ཆོས་ལུགས་ལྟོས་མེད་ཟེར་ཡག་དེ་བསྒྱུར་ཡོད་རེད། རྒྱ་གར་གཞུང་གི་རྩ་ཁྲིམས་ཀྱི་ནང་ལ་གྷན་དྷི་གི་སར་དྷརྨ་སམ་བྷ་ཝ་ཟེར་ཡག་གི་ཚིག་དེ་བེད་སྤྱོད་མ་བཏང་བ་བྱས། དྷརྨ་ནིར་པེཀྵ་ཏ། དྷརྨ་ནིར་པེཀྵ་ཏ་ཟེར་དུས་སྐབས་ལ་ཆོས་ལ་ལྟོས་མེད། ད་དེ་ལྟོས་མེད་ཟེར་ཡག་གི་ཚིག་དེ་ས་པེཀྵ་ནིར་པེཀྵ་ཟེར་ལྟོས་མེད་ཟེར། བྱས་ཙང་ཆོས་ལ་ལྟོས་མེད་ཀྱི་སྲིད་གཞུང་བཟུང་བ་ཡིན་ཙང་ཆོས་ཕྱོགས་ཀྱི་ཐོག་འགྲོ་སོང་བཏང་ཡ་དེ་འགྲིག་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་ནང་པ་མང་པོ་ཡོད་ས་གི་སློབ་གྲྭའི་ནང་ལོགས་ལ་ནང་པའི་སློབ་ཕྲུག་ཅིག་གིས་རང་གི་བཟང་སྤྱོད་ཀྱི་སློབ་སྦྱོང་བྱེད་ཡ་དེ་ཆོས་ནས་བྱེད། སེ་ཀུ་ལར་ནས་བྱེད། གཉིས་ཆ་ནས་བྱས་ན་འགྲིག་ཡ་རེད་པ། དེ་ནས་ཆོས་ནས་བྱེད་ཐུབ་པ་ཡིན་ན་ཡག་ཤོས་རེད། ད་ཡིན་ནའི་སྒྲིག་འཛུགས་ཀྱི་ངོས་ནས་ཆོས་ཀྱི་སློབ་སྟོན་ཅིག་སློབ་གྲྭའི་ནང་བྱེད་ཡ་དེ་ཏོག་ཙམ་མ་འཚམ་པ་རེད། ད་ལྟའི་གནས་སྐབས་ལ་ཡོང་སྲིད། ང་རང་ཚོའི་བཅའ་ཁྲིམས་ལྟོས་ན་ད་ཁྱད་པར་གང་ཡང་ཡོད་མ་རེད། ད་རྒྱ་གར་གཞུང་གི་སྒྲིག་སྲོལ་དང་བསྟུན་པ་ཡིན་ན་ཆོས་ཀྱི་སློབ་སྟོན་ཅིག་སློབ་གྲྭ་ཁག་གི་ནང་ལ་བྱས་ན་མ་བདེ་ཡ་ར་ཅིག་ཡོད་རེད་པ། དེ་ཡིན་ཙང་ཨ་ནི་ལྷག་པར་དུ་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ནང་ལ་དེང་རབས་ཀྱི་སྤྱི་ཚོགས་ཀྱི་བསམ་བློའི་གནས་སྟངས་དང་བསྟུན་ནས་བཤད་སྟངས་དེ་འདུག་སེ་བཤད་ཡོད་རེད་པ། དེ་ཡིན་དུས་སྐབས་ལ་ཡ། དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་མཁན་གྱི་མི་དེ་ཚོའི་བསམ་བློ་འཁྱེར་སྟངས་དེ་ལ་ཡ། ཆོས་བཤད་པ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཤད་པ་གཉིས་པོ་དེ་གཅིག་བྱས་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཤད་པ་དེ་ བློ་ལ་འཇུག་བདེ་བ་དང་། ཡིད་ལ་གོམས་བདེ་བ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཐོག་མ་དེ་ལ་སྐྱབས་རྗེ་བསམ་གཏན་རིན་པོ་ཆེ་མཆོག་ནས་དེ་རིང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་དེ་ཐོག་ལ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་གསུང་གི་བདུད་རྩི་བསྩལ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ང་རང་གིས་ད་དྲི་བ་ཟེར་ནས་ད་སོ་སོའི་གི་སེམས་ནང་ལ་འཆར་སྣང་ཟེར་ནས་དོགས་པ་འདྲ་ཅིག་ཡོང་གི་འདུག་རེད་བ། དེ་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་བསམས། རྩ་བའི་སོ་སོ་སིའི་ཤེས་ཡོན་གྱི་མཐུན་སྦྱོར་པ་ཅིག་ཡིན་པའི་ཆ་ནས། ད་སིའི་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་གི་ད་ང་ཚོའི་བྱམས་པ་དང་སྙིང་རྗེ་དེ་ཚོ་ཕྲུ་གུ་ལ་ངོ་འཕྲོད་དགོས་ཡོད་དུས། མཚམས་མཚམས་སོ་སོ་གི་སེམས་པའི་ནང་ལོགས་ལ་སོ་སོ་གི་བྱམས་པ་སྙིང་རྗེ་དེ་ག་ནང་བཞིན་གྱི་བཟང་སྤྱོད་ཐོག་ལ་དེ་གམ་ཚིག་གི་ཉམས་ལེན་མེད་པ་དང་། ང་ཚོ་སྐྱེ་བོ་ཐ་མལ་པ་ཆེན་པོའི་ཆ་ནས་འདི་གཞན་པ་ཅིག་ལ་མཐུན་སྦྱོར་བྱེད་པའི་སྐབས་སུ་འགྲིག་གི་ཡོད་ན་བསམ་བསམ་གྱི་དོགས་པ་དང་། ཨ་ནི་གཅིག་གི་ཞེད་སྣང་དེ་འདྲ་ཡོང་གི་འདུག་རེད་བ། ད་ང་ཚོ་གི་འགྲེལ་བཤད་རྒྱག་ཡ་ད་དེ་ཚོ་ད་སུ་ཡིན་ནའི་ཆོག་གི་རེད་དེ། ཡིན་ན་ཡང་ད་སོ་སོ་ལ་ཉམས་ལེན་ཏོག་ཙམ་མེད་པ་ཡིན་ན་ཅིག་རྫུན་མ་བཤད་ཀྱི་མེད་འགྲོ་བསམ་བསམ་འགྲོ། དེ་འདྲ་གི་ཚོར་སྣང་དེ་འདྲ་ཡོང་གི་འདུག་དེ་སོང་ཙང་རིན་པོ་ཆེ་གིས་འདིའི་ཐོག་ལ་ཨ་ནི་ག་རེ་ཞིག་ཡོད་ན་དེ་ཅིག་གསུང་རོགས་ཞུ་ཡ་དང་། མཐའ་མ་དེ་ལ་ཨ་ནི་ང་རང་གི་དེ་ཡིན། ཨ་ནི་སྨོན་ཚིག་འདྲ་བོ་ཅིག་རིན་པོ་ཆེ་ང་ཚོ་འགྲོ་བ་བོད་པ་དང་དམིགས་བསལ་གྱི་འགྲོ་བ་ཡོངས་ཀྱི་ཆེད་དུ་སྐུ་ཚེ་ཡུན་རིང་དུ་བཞུགས་རོགས་བྱེད་ཅེས་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་དྲི་བ་དེ་གལ་ཆེན་པོ་རེད། ཉམས་མྱོང་དང་བསྟུན་པའི་དྲི་བ་ཅིག་རེད། བཟང་སྤྱོད་གཞན་ལ་བསླབ་པའི་སྐབས་ལ་ཡ། རང་གི་བཟང་སྤྱོད་དེ་ཉམས་ལེན་བྱེད་ཀྱི་མེད་པ་ཡིན་ན། སྐྱག་རྫུན་བཤད་པ་རང་ཆགས་ཀྱི་རེད་དེ། དེ་སྐྱག་རྫུན་བཤད་ཀྱི་ཡོད་འགྲོ་མེད་འགྲོ་དོགས་པ་བྱེད་ཡ་གང་ཡང་ཡོད་མ་རེད། དཔེར་ན་སོ་སོ་ཆང་རག་བཏུང་མཁན་འདྲ་པོ་ཅིག་ཡིན་པ་ཡིན་ན། མི་གཞན་པ་ལ་ཆང་རག་བཏུང་རྒྱུ་ཡོད་མ་རེད་ཟེར་ལབ་པ་ཡིན་ན། ད་དེ་ཚིག་དེ་གི་ནུས་པ་ཡོད་མ་རེད་ལ། ལབ་མཁན་ངོས་ནས་ཐོབ་ཐང་ཡོད་མ་རེད། ད་བཟང་སྤྱོད་ཆོས་ལ་མ་བརྟེན་པའི་བཟང་སྤྱོད་གཞན་ལ་བསླབ་པའི་སྐབས་ལ་ཡ། སོ་སོའི་ཉམས་ལེན་ཆ་ཚང་བྱས་ནས་མྱོང་བ་མ་ཐོན་པ་ཅིག་གིས་འགྲིག་གི་རེད་པས་ཟེར་ལབ་ན། དེ་ཏོག་ཙམ་དོགས་དྲགས་པ་ཡིན་གྱི་རེད་བསམ་གྱི་འདུག་སོ་སོའི་ངོས་ནས་ཉམས་ལེན་གང་ཐུབ་ཅི་ཐུབ་བྱས། མི་ལ་མ་ལབ་གོང་ལ་ཡ། འདི་བྱེད་རྒྱུ་ཡོད་མ་རེད། དཔེར་ན་ཉེས་པ་ལས་ལྡོག་པའི་ཚུལ་ཁྲིམས་རབ་ཅིག་ཡིན་པ། འདི་བྱེད་རྒྱུ་ཡོད་མ་རེད། འདི་བྱེད་རྒྱུ་ཡོད་མ་རེད་ལབ་དགོས་ཡ་དེ་བྱས་དེ་ང་རས་བྱེད་ཀྱི་འདུག་མི་འདུག་བལྟས། བྱེད་ཀྱི་འདུག་ན་མ་འོངས་པ་ལ་མི་བྱེད་བསམ་པ་རེ་བྱེད། བྱེད་ཀྱི་མི་འདུག་ན་ང་བྱེད་ཀྱི་མི་འདུག་ཡག་པོ་ཡིན་བསམ་པ་རེ་བྱེད། མ་འོངས་པ་ལ་བྱེད་ཀྱི་མེད་བསམ་པ་དེ་འདྲས་ཀྱི་ཀུན་སློང་གཅིག་གི་ཐོག་ནས་འགྲོ་བ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་ཚོའི་སྒྲུང་དེ་ངེས་པར་དུ་གསན་ཡོད་མདོག་ཁ་པོ་རེད། སི་ཝ་ག་ར་མ་ཨ་ཤི་རམ་གྱི་འཁྲིས་ལ་གྲོང་གསེབ་ཅིག་གི་ནང་ལ་སྤུ་གུ་གཅིག་བུ་རམ་ཞེ་པོ་ཞིག་ཟས་ནས་སོ་འཕྲོ་བརླག་ཕྱིན། ཨ་ནི་ཕ་མ་དེ་ཚོས་བུ་རམ་མ་ཟས་ཟེར་ག་ཚོད་ལབ་ཡིན་ནའི་ཉན་རོགས་མ་བྱས་པ་བྱས། དེ་གཅིག་གིས་ཕ་ཚ་ཨ་ཤི་རམ་ལ་གྷན་དྷི་ཇི་བཞུགས་ཡོད་རེད་པ། གྷན་དྷི་ཇི་ལ་བསླབ་བྱ་གནང་རོགས་གནང་ཞུས་ན་ཡག་པོ་ཡོད་རེད་ཟེར། བྱས་ཨ་ནི་གྷན་དྷི་ཇིའི་རྩར་ཁྲིད་འགྲོ་དུས་སྐབས་ལ་ཁོ་བུ་རམ་ཟ་ནས་དཔེ་གླགས་འཁེལ་གྱི་མི་འདུག་བཀའ་སློབ་ཅིག་གནང་རོགས་གནང་ཟེར་ཞུ་དུས་སྐབས་ལ་ཡ་བདུན་ཕྲག་རྗེས་མ་ཁྲིད་ཤོག་ཟེར། བདུན་ཕྲག་རྗེས་མ་ཁྲིད་འགྲོ་དུས་སྐབས་ལ་ཨོ་བུ་རམ་ཟ་ན་ཡག་པོ་ཡོད་མ་རེད་ད་མ་ཟ་ཡ་ཟེར་དེ་གསུངས་པ་ཡིན་པ་རེད། ཨ་ནི་ཨ་མ་དེས་དེ་གསུང་ཡ་གཅིག་པོ་ཡིན་ན་དེ་ཁ་སང་ང་ཡོང་དུས་སྐབས་ལ་གསུངས་བཞག་ན་འགྲིག་གི་རེད་པ། དེ་བདུན་ཕྲག་རྗེས་མ་ནི་ག་རེ་བྱས་ནས་ང་སྐད་བཏང་བ་རེད་ཟེར། དེ་དུས་ངས་བུ་རམ་ཟ་གི་ཡོད་ཟེར། ཁྱེད་རང་སླེབས་པའི་ཉིན་མོ་དེ་ནས་ངས་བུ་རམ་བཅད་པ་ཡིན་ཟེར། ད་ང་བུ་རམ་མ་ཟ་ནས་བདུན་ཕྲག་གཅིག་ཕྱིན་སོང་ཟེར། ད་ང་བུ་རམ་མ་ཟ་ཟེར་ནས་ལབ་ཡག་གི་ཐོབ་ཐང་ཡོད་རེད་ལ། ངས་ལབ་པ་དེ་ཁོས་ཉན་གྱི་རེད་ཟེར། སྤུ་གུ་དེ་བུ་རམ་ཟ་རོགས་བྱ། དེ་སྒྲུང་མ་རེད། དངོས་ཡོད་ཀྱི་གནས་སྟངས་དངོས་ཡོད་བྱུང་བ་ཅིག་རེད། དེ་འདྲ་ཡིན་དུས་བཟང་སྤྱོད་གཞན་ལ་གང་བསླབ་པ་དེ་བྱས་ཏེ་རང་གིས་སྔོན་ནས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་བཤད་མ་དགོས་པ་བྱས། རང་གིས་སྔོན་ནས་ཉམས་ལེན་བྱེད་ཀྱི་མེད་པ་ཡིན་ན་ཉམས་ལེན་བྱེད་ཡག་འགོ་ཚུགས། སོ་སོས་དེ་བྱེད་ཐུབ་ཡག་གི་ཐབས་ཤེས་བྱེད། ཨ་ནི་བྱེད་ཐུབ་ཡག་གི་ཐབས་ཤེས་བྱས་ནས་སོ་སོས་བྱེད་ཐུབ་སོང་ཡིན་ན་ཨ་ནི་མི་ལ་ལབ་ན་འགྲིག་གི་ཡོད་རེད། ད་སོ་སོས་བྱེད་ཐུབ་ས་མ་རེད་བསམ་པ་ཡིན་ན་ཨ་ནི་ཕལ་ཆེར་ཁ་ཁ་བསྡད་རྒྱུ་མེད་འགྲོ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་མཆོག་དེ་རིང་ང་ཚོས་བླང་དོར་བཀའ་སློབ་འདི་གནང་བ་དེ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ད་ངའི་དྲི་བ་འདི་ད་རྒྱུན་རིང་པོ་རྗེས་ལ་རྒྱུན་རིང་པོའི་བར་དུ་ང་རང་སེམས་མ་ནས་འདི་ཡོད། ཐབས་ཤེས་མང་པོ་བྱས། དེབ་འདི་འདྲའི་ཀློག་དགེ་བཤེས་རྣམ་པ་ལ་བཀའ་འདྲི་ཞུས། འདི་འདྲ་བྱས་བྱས་ད་དུང་ད་སོ་སོ་གཏིང་ཟབ་པོ་མགོ་མ་ཚོས་པ་ཡིན་ནའི་རང་དེ་རིང་ངའི་གོ་སྐབས་བཟང་པོ་འདི་ལེན་བྱས་བྱས་ང་བཀའ་འདྲི་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ང་འདི་ཡིན། ད་ལྟ་ད་ལོ་མང་ཅིག་རིང་ད་ཤེས་ཡོན་གྱི་འདི་ནང་ལས་ཀ་བྱེད་དུས་སོ་སོའི་སྔོན་མ་ཆུང་དུས་ནས་འཚར་ལོངས་བྱེད་དུས་ཙམ་པ་ཡ་ཅིག་ལོ་གསུམ་བཞི་ནས་བོད་ཁྱིམ་གྱི་དེ་བྱས། སོ་སོ་ལས་ད་ཅིག་སྤྱོད་པ་ངན་པ་ཡོད་པ་འདྲ་ཉེས་རྡུང་ད་དེ་འདྲ་མང་པོ་ད་འཚར་ལོངས་བྱེད་མཁན་ཅིག་ཡིན། དེ་འདྲས་བྱས་བྱས་བྱས་རིམ་པས་ད་ཅིག་སོ་སོའི་ཅིག་སློབ་གྲྭའི་སློབ་སྤྱི་ད་དེ་འདྲ་བྱེད་དུས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་ལ་2004ནས་དེ་ལས་ཀ་དེ་བྱེད་དུས་འགོ་ཚུགས་དུས་ང་རང་དེ་དུས་ཙམ་པ་ནས་ཨ་ནི་རྒྱུ་བདེ་གཤེགས་སྙིང་པོ་ཟེར་ཅིག་གི་གནས་ཚུལ་ཅིག་བུདྡྷ་ནེ་ཅར། དེ་འདྲའི་ཐོག་ལ་ཆུང་ཆུང་ད་ཀློག་ཡས་ད་དེབ་དེ་འདྲ་བྱེད་མཁན་དེ་ཀློག། དེ་འདྲས་བྱས་བྱས་དེ་སོ་སོ་ལ་ཚོར་བ་ཤུགས་ཆེན་དེ་དུས་ནས་ད་ཆང་རག་སྤང་ཡས་ད་དེ་ཚོ་བསམ་ཉམས་མ་ཞིག་གཏོང་དེ་འདྲས་བྱས་བྱས་དེ་ཡིན། དེ་འདྲས་བསྟེན་བྱས་བྱས་སོ་སོ་སློབ་གྲྭའི་ནང་ལོགས་ལ་དེ་བེད་སྤྱོད་ལག་ལེན་ཅིག་བསྟར། ལག་ལེན་བསྟར་བྱས་བྱས་སྡིག་བཤགས་འདྲ་ཡག་ཅིག་ད་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་མེད་ན་དེ་འདྲའི་ཆེད་དུ་ཕན་ཐོགས་ཡོད་པ་དངོས་གནས་ཁོ་རང་གིས་སོ་སོའི་བེད་སྤྱོད་བཏང་ལོ་18དེའི་རིང་ལ་ཞེ་པོ་ཅིག་ཕྲུ་གུ་ལ་ཕན་ཐོགས་ཡོད་པ་ད་རྟགས་ཆེན་པོ་ཆགས་དེ་འདྲའི་ང་རའི་ཚོར་སྣང་བྱུང་། ཡིན་ནའི་ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཞུ་ཡས་ལ། ད་ལྟ་ཚིག་བུདྡྷ་ནེ་ཅར་ལབ་ཡས་དེ་ད་ང་རང་ཚོ་སློབ་ཕྲུག་ཚོ་ལ་དགེ་རྒན་ཚོ་ལ་དེ་ང་རའི་ངོས་ནས་གཏིང་ཟབ་པོ་ཤེས་ཀྱི་མེད་ནའི་ཏིག་ཅིག་ཡོད་པ་ཡིན་ནའི་འདི་གི་ནུས་པ་ཆེན་པོ་ཅིག་འདི་སྡུག་ཅག་ཏུ་ཁྱད་མེད་པ་ཅིག་ཡིན་ནའི་འདི་ཚང་མའི་གི་རྒྱུད་ལ་ལྷན་སྐྱེས་སུ་ཡོད་པའི་གི་ནུས་པ་ཆེན་པོ་ཅིག་འདུག། ཆོས་ཁས་ལེན་ནའི་མ་ལེན་ད་ནུས་པ་ཆེན་པོ་ཅིག་འདི་དེ་དགེ་རྒན་ཚོ་ལ་ཞུ་ཡས་དེ་འདིའི་ཐོག་ལ་ང་ཚོས་གི་བལྟས་ནོར་འཁྲུལ་ག་རེ་བཟོས་ནས་ཁོ་འགྱུར་ཡས་ཡོད་རེད། གཏིང་ནས་འདི་འདྲས་རེད་ལབ་ཡས་དེ་ངས་བེད་སྤྱོད་དེ་བཏང་དུས། མཚམས་མཚམས་ཐེ་ཚོམ་ཟ་ཡས་དེ་ཁ་གསལ་གསུང་གི་ད་ཚད་མཐོ་པོ་ཞེ་པོ་དེ་འདྲས་ཁྱེད་རང་གིས་མི་དགེ་དེ་འདྲས་བྱེད་ཅིག་ཁོ་ཚོ་དེ་འདྲས་གསུང་མཁན་དེ་འདྲས་འདུག། ཡིན་ན་ང་རའི་ངོས་ནས་ག་རེ་ཤེས་པ་དེ་དེ་ཡོད། སོ་སོའི་ངོས་ནས་སྦྱང་གི་ཡོད། འདི་དེ་ད་དེ་འདྲས་སློབ་གྲྭ་གི་དགེ་རྒན་ཚོ་ལ་འདི་མ་དེ་འདྲས་ཅིག་ལམ་སྟོན་བྱས་འདི་བྱེད་དུས་འདི་དེ་ཏག་ཏག་བསྡད་ཀྱི་ཡོད་ན་འདི་ཡིན་ན་འདི་གི་ཐོག་ལ་ད་ཡང་ཐབས་ལམ་མཁས་པོ་ག་རེའི་ཐོག་ནས་ཆོས་ཁས་ལེན་མཁན་ཡོང་གི་རེད་པ་ལ་མ་ཡིན། འདི་བྱེད་དུས་གཞན་དག་འདི་དབྱིན་སྐད་ནང་ཞུས་པ་ན། Limitless potential ཡོད་རེད། འདི་དེ་བེད་སྤྱོད་བཏང་ཟེར་དེ་དེ་འདྲས་བེད་སྤྱོད་བཏང་ནུས་པ་ཡོད་པ་ཅིག་མཐོང་གི་འདུག། ཡིན་ནའི་ང་རའི་ངོས་ནས་ད་ཉམས་མྱོང་ཆུང་ཆུང་ཅིག་གི་ལ་ཟམ་གདོང་རིན་པོ་ཆེ་ལ་གཏོང་དེ་འདིའི་ཐོག་ལ་ཡང་བླང་དོར་བཀའ་སློབ་ཡང་གཏིང་ཟབ་དེ་འདྲས་ཅིག་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡས་ཅིག། ད་དེ་ཞེ་དྲག་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ཐ་མའི་སྐབས་ལ་ཡ་བདེ་གཤེགས་སྙིང་པོའི་མདོ་ཟུར་དུ་གསུངས་ནས་བསྟན་པ་རེད། དེ་ལ་ཡ་རྗེ་བཙུན་བྱམས་མགོན་གྱིས་བྱམས་ཆོས་སྡེ་ལྔའི་ནང་ནས་རྒྱུད་བླ་མ་དེ་ནང་ནས་བཤད་བྱའི་གཙོ་བོ་རྡོ་རྗེ་ཡི་གནས་བདུན་ཡོད་པའི་ནང་ནས་བདུན་གནས་གཅིག་རེད། བྱས་ཙང་དེ། གཞུང་ཆེན་མོ་ལ་སློབ་སྦྱོང་མེད་མཁན་དང་། ལྷག་པར་དུ་ཤིན་ཏུ་ཕྲ་བའི་སེམས་ཀྱི་རྒྱུན་འགྲོ་སྟངས་མ་ཤེས་མཁན་ཅིག་ལ་ཡ་བཤད་དགོས་བྱུང་ན་དཀའ་ལས་ཁག་པོ་རེད། ཡིན་ནའི་རྒན་ལགས་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་དེ་ཕན་པོ་འདུག་དགོངས་པ་ཡིན་ན་དེ་ཞེ་དྲག་ཡག་པོ་རེད། དེ་གསུངས་པ་ལ་གནད་འགག་གང་ཡང་ཡོད་རྒྱུ་མ་རེད་བསམ་གྱི་འདུག། ཆ་ཚང་གོ་བ་ཡིན་ནའི་རེད། ཆ་ཤས་གོ་བ་ཡིན་ནའི་རེད། ག་ཚོད་གོ་བ་ཡིན་ནའི་དེ་སྐོར་ཡང་ནས་ཡང་དུ་གསུངས་བསྡད་པ་ཡིན་ན་ཡག་པོ་ཡོད་རེད། ད་དོན་དག་སྙིང་པོ་རབ་དེ། ང་རང་ཚོའི་འཇིག་རྟེན་གྱི་བྱ་བ་ཡིན་ནའི་འདྲ་འདུག། ཆོས་ཀྱི་བྱ་བ་ཡིན་ནའི་འདྲ་འདུག། ཆོས་ཀྱི་བྱ་བ་དེ་སྐྱེས་བུ་གསུམ་གྱི་ལམ་ག་འདྲ་ཅིག་མིན་འདྲ་འདུག། ཚང་མ་ལོག་ལ་ཡ་བར་ཆད་ཀྱི་གཙོ་བོ་དེ་ལེ་ལོ་དེ་རེད། ལེ་ལོའི་ནང་ནས་སྐྱོ་ཤོས་དེ་བདག་ཉིད་ལ་བརྙས་པའི་ལེ་ལོ་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོའི་གཉེན་པོ་གཙོ་བོ་རབ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ། སངས་རྒྱས་ཀྱི་བདེ་གཤེགས་སྙིང་པོ་ཡིན་པ་དང་། སངས་རྒྱས་རུང་གི་དངོས་པོ་ཡིན་པ་དེ་ཤེས་པ་ཡིན་ན། སྤྱོད་འཇུག་གི་ནང་ལ་སྦྲང་བུ་ཤ་སྦྲང་བུང་བ་ལ་སོགས་པ་དེ་འདྲའི་དཔེ་བཀོད་པ་ནང་བཞིན་རེད། དེ་ཡིན་དུས་སྐབས་ལ་ཡ། བདག་ཉིད་ལ་བརྙས་པའི་ལེ་ལོའི་གཉེན་པོ་གཙོ་བོ་དེ་རང་གི་རྒྱུད་ཀྱི་ཤིན་ཏུ་ཕྲ་བའི་སེམས། དྲི་མ་དང་བྲལ་རུང་ཡིན་པ། དྲི་མ་ཐམས་ཅད་གློ་བུར་ཡིན་པ། ད་དེ་རགས་པ་ལ་སྦྱར་ནས་བཤད་པ་ཡིན་ན། སེམས་རགས་པའི་ཐོག་ལ་ཡང་མི་ཤེས་པའི་དྲི་མ་ག་རེ་ཡོད་པ་དེ། ཉིན་རེ་བཞིན་ནས་གནས་ཚུལ་རེ་རེ་མ་ཤེས་པ་དེ་གནས་ཚུལ་རེ་རེ་ཤེས་པའི་སྐབས་ལ་ཡང་མི་ཤེས་པའི་དྲི་མ་འདི་བྲལ་རུང་ཡིན་པ་དེ་དངོས་ཡོད་ཀྱི་ཉམས་མྱོང་གི་ཐོག་ལ། དེ་རིང་ཡི་གེ་ཡག་པོ་བྲིས་མི་ཤེས་མཁན་ཅིག་ཡིན་ན། དེ་རིང་སྦྱངས་སང་ཉིན་སྦྱངས་གནངས་ཉིན་སྦྱངས་ནས་ཉི་མ་ཁ་ཤས་ཅིག་ལ་བྲིས་ཤེས་མཁན་ཆགས་སོང་ན། བྲིས་མི་ཤེས་པའི་དྲི་མ་དེ་སེལ་རུང་ཡིན་པ་དང་། བྲིས་ཤེས་པའི་ཡོན་ཏན་དེ་ཐོབ་རུང་ཡིན་པ་དེ་དངོས་སུ་ར་འཕྲོད་ཡ་ཡོད་པའི་ཕྱིར། ལྷག་པར་དུ་འཕྲུལ་ལས་དང་འཁོར་ལོ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། ཉི་མ་ཁ་ཤས་བསླབ་ཉི་མ་ཁ་ཤས་སྦྱངས་པ་ཡིན་ན། དཔེར་ན་ཚེམ་བུ་རྒྱག་མཁན་ར་བ་ཕྱིན་པ་ཡིན་ནའི། གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡོད་མ། ད་གོམས་འགྲོ་དུས་ག་ལ་ཤེས་ཡ་ཡོད་པ་དེ། ག་རེ་མཚོན་གྱི་ཡོད་རེད་ཟེར་ན། མི་ཤེས་པ་དེ་ང་ཚོའི་སེམས་ཀྱི་རང་བཞིན་ལ་མ་ཞུགས་པ། ད་ག་ནང་བཞིན་ལུས་ལ་ཡང་མ་ཞུགས་པ། དེ་ཚོ་གནས་སྐབས་གནས་སྐབས་ཀྱི་བྱུང་བསྡད་པ་ཅིག་མ་གཏོགས་དེ་མིན་པ་དང་། ཨ་ནི་ལྷག་པར་དུ་ཤིན་ཏུ་ཕྲ་བའི་སེམས་དེ་དྲི་མས་མ་བསླད་པའི་དཔེ་རྣམ་པ་མང་པོ་ཞེ་པོ་ཅིག་རྒྱུད་བླ་མ་ནས་གསུངས་ཡོད་རེད། ད་དེ་ཚོ་ཅིག་བྱས་ན་འགྲེལ་བ་སྐྱེ་ཡོད་ཀྱི་མ་རེད་དེ། གང་ལྟར་ད་ལྟ་ཁྱེད་རང་གིས་གསུངས་པའི་ང་ཚོའི་སེམས་དེ་མཐའ་མེད་དུ་འཕེལ་བའི་རིགས་ཅན། Unlimited potential དབྱིན་ཇི་སྐད་ལ་བྱས་ན། Unlimited potential ཡིན་པ་དེ་ར་འཕྲོད་པ་ཡིན་ན། ལྷག་པར་དུ་དེ་རིང་སང་ཉིན་མི་དེ་ཚོས་རང་ལ་ཡ་ནུས་པ་དང་འཇོན་ཆ་ཡོད་པ་ཅིག་ཤེས་པ་ཡིན་ན། ཨ་ནི་དེ་ནུས་པ་སྟོན་ཡག་དང་འཇོན་ཆ་སྒྲུབ་ཡག་གི་འདུན་པ་དེ་ཡོང་སླ་པོ་རེད་པ། དེ་ཡིན་དུས་སྐབས་ལ་བདེ་གཤེགས་སྙིང་པོའི་སྐོར་ལ་ད་དུང་གཞུང་ཆེན་པོའི་ནང་ལ་ཡོད་པའི་ཚུལ་དུ་བྱས་ཏེ་གཟིགས་ན། ཨ་ནི་དེ་ནས་ཚུར་མདོར་བསྡུས་བཟོས། ངོ་སྤྲོད་བདེ་པོ་བཟོས་བྱས་བསླབ་པ་ཡིན་ན་ཕན་ཐོགས་ཡོད་རེད་མ་གཏོགས་དེ་གནོད་སྐྱོན་བྱེད་ནི་ཡོད་མ་རེད་བསམ་འདུག་ཡིན་ན་ཡང་དེ་བས་ཞིབ་ཚགས་པོ་བྱས་ལམ་སང་ཤེས་ཀྱི་རེད་བསམ་པ་དེ། སྤྱིར་གཞུང་ཆེན་མོའི་སློབ་སྦྱོང་དང་། ལྷག་པར་དུ་སེམས་ཁམས་རིག་པའི་ནང་པའི་ཐུན་མོང་མ་ཡིན་པའི་འགྲོ་སྟངས། ད་དེང་རབས་ཀྱི་མི་གི་སེམས་ཁམས་རིག་པ་དེ་དཔེ་རྡོག་རྡོག་ཆེན་པོ་ཞིག་རགས་པ་རགས་པ་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད་པ། མངོན་གྱུར་བའི་སེམས། བག་ལ་ཉལ་གྱི་སེམས། དེ་ནས་བག་ལ་ཞ་བའི་སེམས། དེ་འདྲའི་ཅིག་ལ་དབྱེ་བ་ཕྱེ། Conscious, unconscious, subconscious. དེ་འདྲའི་ཅིག་ལ་དབྱེ་བ་ཕྱེ་མ་གཏོགས། དེ་ལས་སྤྲོས་ཏེ་ཕྲ་རགས་ཀྱི་དབྱེ་བ་ཕྱེ་གི་ཡོད་མ་རེད་པ། ད་ང་ཚོ་ནང་པའི་སེམས་ཁམས་རིག་པའི་ནང་གལ་ཆེ་ཤོས་ཅིག་ག་པར་ཡོད་རེད་ཟེར་ན། མངོན་སུམ་དང་རྟོག་པའི་དབྱེ་བ་ཕྱེ་ཡ་དེ་རེད། མངོན་སུམ་དང་རྟོག་པ་གཉིས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ་ཡ། སེམས་ཁམས་རིག་པའི་གཞི་རིམ་གྱི་འགྲོ་སྟངས་དེ། དཔེ་དེང་རབས་ཀྱི་སེམས་ཁམས་རིག་པ་ཚོས་མི་ཤེས་མཁན་གྱི་སྒྲོམ་གཞི་ཆེན་པོ་ཅིག་དེ་ནང་བསྟན་ཡོང་གི་རེད། བྱས་ཙང་དེ་དེ་རིང་སང་ཉིན་དབྱིན་ཇིའི་སྐད་ལབ་དུས་སྐབས་ལ། Perceiving mind དང་conceiving mind གཉིས་ལ་ཕྱེ་ན་འགྲིག་ཡ་རེད་ཅེས་རེད། Perceiving mind ཟེར་དེ་མངོན་སུམ་གྱི་སེམས་བྱེད་དེ་བྱེད། Conceiving mind ཟེར་དེ་རྟོག་པའི་རིགས་སུ་གྱུར་པར་བྱེད་ཅེས། ད་རྟོག་པའི་རིགས་སུ་གྱུར་པར་བྱེད་དེ་གང་ག་ལོ། དོན་རང་མཚན་པའམ་དོན་དངོས་པོ་ལ་རིག་གི་ཡོད་མ་རེད་པ། ད་མངོན་སུམ་གྱི་རིགས་གང་ཡིན་པ་དེ་དོན་རང་མཚན་མཐོང་གི་ཡོད་རེད་དེ། དོན་རང་མཚན་དེ་ལ་ཡ་མིང་དང་ཁྱད་ཆོས་ལ་སོགས་སྦྱར་ཤེས་ཀྱི་ཡོད་མ་རེད་པ། སྔོ་འཛིན་མིག་ཤེས་ཀྱིས་སྔོ་པོ། སྔོ་པོ་འཛིན་པའི་མིག་ཤེས་ཀྱིས་ཁ་དོག་སྔོ་པོ་དེ་ཇི་ལྟ་བ་བཞིན་དུ་མཐོང་གི་ཡོད་རེད། སྒྲོ་མ་བཏགས་པ། སྐོར་ར་མ་བཏབ་པ། ཇི་ལྟ་བ་བཞིན་དུ་མཐོང་གི་ཡོད་རེད་དེ། ཡིན་ན་སྔོ་འཛིན་མིག་ཤེས་ཀྱིས་དེ་སྔོ་པོ་རེད་ཟེར་ནས་མིང་ཡང་བཏགས་ཤེས་ཀྱི་མ་རེད། དེ་ཡག་པོ་འདུག་དེ་སྡུག་ཅག་འདུག་དེ་སྙིང་རྗེ་པོ་འདུག་དེ་སྙིང་རྗེ་པོ་མི་འདུག་བསམ་པའི་ཝེ་ལུ་ཇཇ་མེན་ཊི་བྱེད་ཤེས་ཀྱི་ཡོད་མ་རེད། ད་དེ་བྱས་དེ་ག་པར་བྱེད་དགོས་རེད་ཟེར་ན། སྔོ་འཛིན་མིག་ཤེས་ཀྱིས་མཐོང་བའི་དངོས་པོ་དེ་གི་གཟུགས་བརྙན་གཅིག་རྟོག་པའི་ནང་ལ་ཡར་དོན་སྤྱི་ཟེར་ཡ་དེ་ཡར་བླུགས་པ་རེད་པ། ད་རྟོག་པའི་ནང་ལ་དོན་སྤྱི་ཡར་བླུགས་དུས་སྐབས་ལ་ཡ། ད་རྟོག་པའི་འབྲེལ་བ་བྱེད་ས་དེ་དོན་རང་མཚན་པའི་ཕྱི་ལོགས་ཀྱི་དངོས་པོ་ངོ་མ་དེ་བསྡད་ཡོད་མ་རེད། ད་དེ་ཡི་ཨི་མེཇ་དེ་གི་གཟུགས་བརྙན་ཅིག་འཁྱེར་ནས། ད་གཟུགས་བརྙན་འཁྱེར་དུས་སྐབས་ལ་ཡ་ ཡུལ་དང་དུས་དང་གནས་སྐབས་ཚང་མ་ལོ་བྲེ་བྲེ་བཏང་བྱས། ཁ་སང་གི་དངོས་པོའི་གཟུགས་བརྙན་དང་ད་ལྟའི་དངོས་པོའི་གཟུགས་བརྙན་དང་འདས་པའི་དངོས་པོའི་གཟུགས་བརྙན་དང་མ་འོངས་པའི་དངོས་པོའི་གཟུགས་བརྙན་གང་ག་འདྲེས་ཚར་བ་རེད། ཡུལ་དུས་རང་བཞིན་གང་ལ་ལྟོས་ནས་འདྲེས་ཚར་དུས་གང་ལ་དེ་ནས་འཁྲུལ་པ་བྱེད་དེ་གང་ག་ཡོང་གི་རེད་བ། དེ་ཙང་ང་ཚོས་དེའི་དབྱེ་བ་ནང་ལ་ཡ་ད་མངོན་སུམ་གྱི་སེམས་དེ་ལ་ཡ་རགས་པ་ཕྲ་མོ་ཤིན་ཏུ་ཕྲ་བ་བྱས་ནས་གསུངས་བྱས་པའི་སྐབས་ལ་ཡ། ད་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ལབ་ཡག་གི་ཁམས་དེ་ད་ཤིན་ཏུ་ཕྲ་བའི་སེམས། དེའི་བཞོན་པར་གྱུར་པའི་རླུང་དེ་ཡང་ཤིན་ཏུ་ཕྲ་བའི་རླུང་། ད་དེ་སྐྱེ་བ་ཐོག་མ་མེད་པ་ནས་མུ་མཐུད་ནས་ཡོང་བསྡད་པ། མ་འོངས་པ་ལ་ཡང་སྐྱེ་བ་ཐོག་མ་མེད་པ་སྐྱེ་བ་ཐ་མ་མེད་པ་ལ་ཡང་ཁོ་རྒྱུན་མཐུད་ནས་འགྲོ་ཡ་ཡིན་པ། རླུང་དང་སེམས་གཉིས་ཆ་ལོ། ད་ལུས་སེམས་ཟུང་འབྲེལ་གྱི་བཟོ་འདྲ་ཅིག་རེད་བ། དེ་གཉིས་པོ་དེ་ལ་ཡ་ནམ་ཡང་དྲི་མས་མ་བསླད་པ་ཅིག་རེད། ནམ་ཡང་དྲི་མས་མ་བསླད་པ་ཟེར་དུས་སྐབས་ལ། དེ་འདྲ་བའི་སེམས་དེ་ལ་ཡ། རྟོག་བཅས་ཀྱི་བློས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་གང་ཡང་དེ་དང་མཉམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་བློ་ཡོང་དུས་སྐབས་ལ་ཡ། ཤིན་ཏུ་ཕྲ་བའི་སེམས་དེ་བག་ལ་བཞག་ནས་བསྡད་ཡོད་རེད། བྱ་བ་བྱེད་ཀྱི་ཡོད་མ་རེད། འཆི་སེམས་ཕྲ་མོ་སྐྱེས་པའི་སྐབས་རྐྱང་པ་ཅིག་མ་གཏོགས་དེ་ཞེ་པོ་ཅིག་དུས་ཡུན་ཐུང་ཐུང་རེད་བ། ད་ལམ་ལ་ལྷུག་པའི་གང་ཟག་དེ་འདྲ་ཡིན་པ་ཡིན་ན་འཆི་བ་འོད་གསལ་ལ་རྒྱུན་རིང་པོ་མཉམ་པར་བཞག་པའི་སྐབས་ལ་ཏོག་ཙམ་བསྡད་ཀྱི་རེད་མ་གཏོགས་གཞན་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་ཀྱི་བྱ་བ་བྱེད་པའི་དུས་ཡུན་དེ། ནག་ལམ་པ་ནས་འོད་གསལ་ལ་གདམས་པའི་སྐད་ཅིག་ཕྲ་མོ་དེ་རམ། སེ་གོལ་གཏོགས་པའི་ཡུན་ལས་ཀྱང་ཐུང་བ་བྱེད། དེ་ནས་ལྡང་ནས་འོད་གསལ་ལ་གདམས་པ་དག་ལམ་སང་བར་སྲིད་ཀྱི་ལུས་གྲུབ་འགྲོ་རེད། བར་སྲིད་ལུས་གྲུབ་འགྲོ་དུས་སྐབས་ལ་དེ་འདྲ་བའི་ཤིན་ཏུ་ཕྲ་བའི་རླུང་དེ་ཡང་ཀུན་རྟོག་80འི་རླུང་གཞན་པ་དང་མཉམ་དུ་འདྲེས་དུས་སྐབས་ལ་རྟོག་པའི་སེམས་སླེབས་འགྲོ་བ་རེད། དེ་འདྲ་བའི་རྟོག་པའི་སེམས་དེ་རང་བཞིན་ལ་མ་ཞུགས་པ་དེ་ག་རེ་མཚོན་དགོས་པ་རེད་ཟེར་ན། འཆི་སེམས་ཕྲ་མོའི་གནས་སྐབས་ལ་ཡ། རྟོག་པ་དང་བྲལ་བ། རྟོག་པ་དང་བྲལ་བའི་རྒྱུ་མཚན་དེ་ལ་རྟོག་པའི་བཞོན་པར་གྱུར་པའི་རླུང་མེད་པ། ད་དེ་ཚོ་སྔགས་ཀྱི་ནང་གི་སྐད་ཆ་རབ་ཅིག་རེད། འོ་དེ་བྱེད་དུས་སྐབས་ལ་ཡ། གང་ལྟར་ང་ཚོས་ཉམས་མྱོང་གི་ཐོག་ནས་རིག་པའི་ཐོག་ནས་ཤིན་ཏུ་ཕྲ་བའི་སེམས་དེའི་རང་བཞིན་ལ་དྲི་མས་མ་ཞུགས་པ་དང་། དེ་ལ་ཡང་གློ་བུར་གྱི་དྲི་མས་བསྒྲིབས་པ་ཡོངས་སུ་རྫོགས་པ་དེ་བྲལ་རུང་ཡིན་པ་དེ་ལས་སླ་པོ་བྱས་ནས་ངོ་འཕྲོད་ཐུབ་ཡ་ཅིག་ཡོད་རེད། བྱས་ཙང་དེ་ཚོ་ལ་གསུངས་ན་ཡག་པོ་རེད་གསུངས་འདུག་སྐྱབས་རྗེ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་བཀའ་འདྲི་ཅིག་ཞུ་ཆོག་པ་ཅིག་ད་ལྟ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་དང་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དེ་ནང་བཞིན་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དེ་ཚོ་གསུམ་བར་ལ་ཨ་ནི་འབྲེལ་བ་གང་ཡོད། ཨ་ནི་བཀའ་སློབ་ཅིག་དོན་བསྡུས་ཅིག་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་དེ་རིན་པོ་ཆེ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་སྨོན་ལམ་ཞུ་ཡ་ཡིན། དེ་ཚོའི་བར་འབྲེལ་བ་ག་རེ་ཡོད་རེད་གསུངས་པ་ཡིན་ན། འབྲེལ་བ་འདི་འདྲ་ཅིག་ཡོད་རེད་ཟེར་ནས་ཟུར་འདོན་བྱས་ནས་བསྟན་ཡག་ཁག་པོ་རེད། ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ། ༸གོང་ས་མཆོག་གིས་ཐུགས་བསྐྱེད་དམ་བཅའ་དེ་བྱས་ཏེ་དགའ་རབ་གསལ་པོ་ཆགས་ཟིན་པའི་དུས་ཅིག་རེད། དེ་ནས་ཤེས་ཡོན་སྲིད་བྱུས་ཁོ་རང་གི་སྒྲོམ་གཞི་དེ་ད་ངས་གསལ་པོ་ཅིག་དྲན་གྱི་མི་འདུག་སྟེ། སྒྲོམ་གཞི་བཞག་ས་དེ། དེང་རབས་ཀྱི་ཤེས་ཡོན་གྱི་དམིགས་ཡུལ་ནང་བཞིན་བྱས་ནས། གནས་ཚུལ་ག་ཚོད་མང་མང་ཅིག་ཀླད་པའི་ནང་བླུག་ཡག་དང་། ཨ་ནི་གནས་ཚུལ་དེ་བྱས་ཏེ་རྒྱུགས་སྤྲོད་སྐབས་ལ་མར་སྟོན་ཡག་རབ་ཅིག་དེང་སང་སྐད་ཆ་ལ་ཡ་ཀམ་པུ་ཊར་ནང་ལ་ཨིན་པུཊ་བྱེད་ཀྱི་ཡོད། ཨའུཊ་པུཊ་བྱེད་ཀྱི་ཡོད་ཟེར་ལབ་ཀྱི་འདུག་ཨ། འོ་དེ་སུ་ར་འཛིན་གྲྭའི་ནང་ལ་ གང་ག་ཡར་བླུགས། ཨ་ནི་རྒྱུགས་སྤྲོད་སྐབས་ལ་དེ་མར་བཏོན་ཡག་འདུག་ག་དེ། འོ་དེ་འདྲ་བྱེད་ཡག་དེ། ལྷག་པར་དུ་ཡང་སློབ་ཕྲུག་གི་རྒྱུད་ལ་ཡ་བཟང་པོ་དང་ངན་པ་དང་བཏང་སྙོམས་ལ་སོགས་པ་དེ་འདྲས་ཀྱི་སོན་ཆ་ཚང་ཡོད་རེད། བཟང་སྤྱོད་ཀྱི་སོན་ཡང་ཡོད་རེད། སྤྱོད་ངན་གྱི་སོན་ཡང་ཡོད་རེད། བཟང་སྤྱོད་ངན་སྤྱོད་མ་ཡིན་པའི་ལུང་མ་བསྟན་གྱི་ས་བོན་ཡོད་རེད། ད་དགེ་རྒན་གྱིས་སློབ་ཚན་གྱི་སློབ་དེབ་ཀྱི་གནས་ཚུལ་སྤུ་གུའི་བསམ་བློ་ནང་བླུགས་པའི་སྐབས་ལ་ཡ། སྤུ་གུའི་སེམས་ལ་ཡོད་པའི་ས་བོན་བཟང་པོ་དེ་བྱས་ཏེ་སྨིན་ཡག་གི་ཆ་རྐྱེན་བསྐྲུན་གྱི་འདུག་གས། ས་བོན་ངན་པ་དེ་བྱས་ཏེ་ཡར་བརྗེད་རུ་བཅུག་ཡག་གི་ཆ་རྐྱེན་བསྐྲུན་གྱི་འདུག་གས། དེ་ལྟ་དགོས་ཡ་དེ་ཤེས་ཡོན་སྲིད་བྱུས་དང་སློབ་ཚན་སྒྲིག་མཁན་དང་དགེ་རྒན་གྱི་ད་འགན་ར་གཙོ་བོ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ཡ། ང་ཚོས་སྔོན་མ་ནས་དེ་བཤད་བསྡད་ཡ་ཅིག་རེད། བཟང་སྤྱོད་ཟེར་ཡ་དེ་ཟུར་དུ་སློབ་ཚན་ཟུར་པ་ཅིག་བཏོན་ནས་བསླབ་པའི་ཕུན་སུམ་ཚོགས་པའི་ཡན་ལག་རེད་དེ། གང་ལྟར་སློབ་སྦྱོང་ག་འདྲས་ཅིག་སྤྲད་པ་ཡིན་ནའི། གནས་ཚུལ་ག་འདྲས་ཅིག་ཨིན་ཕོར་མེ་ཤིན་ག་འདྲས་ཅིག་ཨིན་པུཊ་བྱས་པ་ཡིན་ནའི། དེ་ཡིས་སློབ་ཕྲུག་གི་རྒྱུད་ཀྱི་བཟང་ཕྱོགས་ཀྱི་ས་བོན་དར་བར་བྱེད་ཡག་གི་ཐབས་ལམ་ལ་འགྲོ་བ་ཅིག་བྱེད་དགོས་ཀྱི་རེད། དེ་བྱས་པ་ཡིན་ན་ཨ་ནི་ཚང་མ་ལོ་ཨང་རྩིས་བསླབ་པ་ཡིན་ནའི་འདྲ་འདུག་ས་ཁྲ་བསླབ་པ་ཡིན་ནའི་འདྲ་འདུག་ཚན་རིག་བསླབ་པ་ཡིན་ནའི་འདྲ་འདུག་དེ་བྱས་ཏེ་གང་ག་ལོ་བཟང་སྤྱོད་སྤེལ་བའི་ཆ་རྐྱེན་འགྲོ་ཡ་ཅིག་བཟོ་དགོས་ཀྱི་རེད། བྱས་ན་ད་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞི་རབ་དེ་འདྲ་ཅིག་ཡོད་རེད། ད་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞི་ནང་ལ་དམིགས་ཡུལ་ད་ངས་གསལ་པོ་ཅིག་དྲན་གྱི་མི་འདུག་དམིགས་ཡུལ་བཞི་ཡིན་ན་ལྔ་ཡིན་ན་གཅིག་གི་གསལ་པོ་ཅིག་བྲིས་ཡོད། ད་ངས་རྒྱུན་རིང་པོ་ཕྱིན་པ་ཡིན་ཙང་དྲན་གྱི་མི་འདུག་དེ་ནང་ལ་སེམས་ཀྱི་རང་དབང་དེ་གཙོ་བོ་ཅིག་བཞག་ཡོད་རེད། སེམས་ཀྱི་རང་དབང་ཟེར་ཡ་དེ་ག་པར་ལབ་དགོས་པ་རེད་ཟེར་ན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཟེར་ཡ་དེ་སེམས་ཀྱི་རང་དབང་དེ་རེད། རྗེ་རིན་པོ་ཆེ་གསུང་གི་གཏམ་སྦྱོར་བ་ནང་ལ་ཡ། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་བར། ས་བཅད་སྣ་རིས་ཅན་རྣམ་གསུམ་ནང་ཟེར་ཡ་དེ། ད་ལྟ་ང་ཚོས་སློབ་སྦྱོང་སྤྲད་པའི་སྐབས་ལ་ཡ། ཕྲུ་གུའི་བསམ་བློའི་ཐོག་ལ་བསམ་བློའི་རང་དབང་དེ་འཕྲོག་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་དེང་རབས་གོང་མའི་སྤྱི་ཚོགས་ཀྱི་གནས་སྟངས་འདིའི་ནང་ལ་ཡ། སློབ་སྦྱོང་སྤྲད་ཡག་གི་ཚབ་ལ་ཀླད་པ་བཀྲུ་དགོས་པ་རེད། ཨིན་ཌོག་ཊི་ནེ་ཤན་ཟེར་ཡ་དེ། བྷི་རེན་ཝ་ཤིང་ཟེར་ཡ་དེ། ཧ་ལམ་ད་དེང་རབས་ཀྱི་གནས་ཚུལ། དེང་རབས་གོང་མའི་སྤྱི་ཚོགས་ཀྱི་གནས་ཚུལ་དེ་བྱས་དེ་མེད་ན། ཨ་ནི་མི་དེ་མི་གོ་མི་ཆོད་མཁན་བཟོ་འདྲ་ཅིག་དང་། གནས་ཚུལ་དེ་ལས་ཕྱིར་ལོག་བརྒྱབ་ནས་འགྲོ་ས་མེད་པ་རེད་ཅིག་དང་། Point of no return། གལ་སྲིད་ཕྱིར་ལོག་བརྒྱབ་ནས་ཕྱིན་པ་ཡིན་ན། རྗེས་ལུས་ཐེབས་པའི་མི་རིགས་ཀྱི་ནང་འགྲོ་ཡག་གི་བསམ་ཚུལ་ད་དེ་འདྲ་ཅིག་གིས་ཀླད་པ་བཀྲུ་གི་ཡོད་རེད་བ། བྱས་ཙང་ང་ཚོ་དེ་ནང་ལོགས་ལ་གཙོ་ཆེ་ཤོས་ཅིག་བསམ་བློའི་རང་དབང་། བསམ་བློའི་རང་དབང་ལ་བརྟེན་ནས་གསར་གཏོད་ཀྱི་ནུས་པ། དེ་གཉིས་པོ་དེ་གལ་ཆེན་པོ་བརྩིས་ཡོད་རེད། བྱས་ཙང་དེ་ཡིས་secular ethics་ནང་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནང་ནས་ཡང་བསམ་བློའི་རང་དབང་བཟོ་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཤེས་རབ་གོང་འཕེལ་བཏང་ཡ་དེ་secular ethics་གི་ནང་གི་དོན་ཚན་གཙོ་བོ་ཅིག་རེད་བ། Discrimination་བྱེད་ཡ་གི། རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་ཡིན་ན། ཨ་ནི་བསམ་བློའི་རང་དབང་དེ་ཤོར་གི་མ་རེད། རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་མེད་པ་ཡིན་ན། དེ་རིང་སང་ཉིན་ལབ་ཡག་ལ་ཡ། རིགས་པའི་རྗེས་སུ་འགྲོ་དགོས་རེད་ཟེར་ལབ་དགོས་པ་རེད། ཡིན་ནའི་རིགས་པ་དེ་རིགས་པ་ལྟར་སྣང་ཤ་སྟག་གིས་ཚོགས་བརྒྱབ་ནས་བཞག་དུས་སྐབས་ལ། དེ་རིང་སང་ཉིན་བཤད་ཡག་གི་rationality་ཟེར། Inquiry Mind ཟེར་ཚུལ་ཚང་མ་ལོ་དང་པོ་ནས་ཕྱོགས་ར་ཅིག་བསྟན་ཟིན་པ་རེད། འདི་ནས་ཕར་འགྲོ་ས་ཡོད་མ་རེད། འདི་ནས་ཚུར་འགྲོ་ས་ཡོད་མ་རེད། འདིའི་དཀྱིལ་ལ་ཡ་ཨ་ནི་ཁྱེད་རང་ལག་ཆ་འདི་འདྲས་ཅིག་གིས་དཔྱད་པ་བྱེད་དགོས་རེད། བྱས་ཙང་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་ཚོ་གཅིག་གི་སྒྲུང་གཞི་ཆུང་ཆུང་གཅིག་གི་ནང་ལ་བཅུག་ནས་རིགས་ལམ་ལྟར་སྣང་གཅིག་གི་ངོས་ནས་ལྟ་ཡག་གི་ཀོན་ཌི་ཤི་ནིང་དེ་འདྲས་ཀྱི་གནོན་ཤུགས་གཅིག་བསམ་བློའི་ནང་ལ་གནོན་ཤུགས་གཅིག་སླེབས་ཡག་ཅིག་བཟོ་གི་འདུག་ཨང་། བྱས་ཙང་དེའི་བསམ་བློ་གནོན་ཤུགས་མི་སླེབས་ཡག་དེ་བཟང་སྤྱོད་ཀྱི་གཞི་རྩ་ཡང་རེད། ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་གཞི་རྩ་རབ་ཅིག་རེད། བྱས་ཙང་ད་ཁོ་རགས་པ་ཙམ་གྱིས་ད་ཁྱེད་རང་གི་བཀའ་འདྲི་གནང་ཡག་གི་དྲི་བ་དེ་ལ་ཡ་ཁོ་ལན་རགས་པ་ཙམ་ཞུས་པ་ཡིན་ན། གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དེའི་ནང་ལོགས་ལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་ཡོངས་སུ་རྫོགས་པ་ཚང་གི་ཡོད་རེད། གལ་སྲིད་ཚང་མེད་པ་ཡིན་ནའི་དེ་ཚང་བ་བཟོ་ཡག་གི་ཆ་རྐྱེན་དེ་གོ་སྐབས་དེ་གང་ག་ཆ་ཚང་དེ་ནང་ལ་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་ཡིན་ཙང་ཁོང་ཚོ་གཉིས་པོ་དེ་གཅིག་ཕན་གཅིག་གྲོགས་རེད་མ་གཏོགས་དེ་འགལ་ཟླ་ཡོད་མ་རེད་ལ། དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ་མི་མཐུན་པ་ཡོད་ཡ་དེ་འདྲ་སྐད་ཡོད་མ་རེད་བསམ་གྱི་འདུག། དེ་ནི་དེ་རིང་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་ལ་ཡ་ད་ལྟ་ངས་ང་ཚོའི་ལས་ཁུངས་ཀྱི་ཚབ་བྱས་བྱས་ནས་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཅི་སྟེ་གསོལ་བ་བཏབ་པ་བཞིན་དུ་ཨ་ནི་དེ་རིང་འདི་ལ་ཕེབས་བྱས་ནས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་། ཨ་ནི་དེ་ནི་རྣམ་པ་ཚོའི་དྲི་བ་དྲིས་ལན་ཁག་ཅིག་ལ་ཡ་ཅིག་ལན་འདེབས་དང་ཨ་ནི་གསུང་བཤད་ཟབ་ཞིང་རྒྱས་པ་གནང་བ་ལ་ངས་ཚང་མའི་ཚབ་བྱས་ཏེ་ནི་རིན་པོ་ཆེ་མཆོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཨ་ནི་ད་ལྟ་རྗེས་ལ་ཡ་ད་ལྟ་ཤེས་རིག་ལ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནང་ན་ད་ང་ཚོ་ཤེས་ཡོན་ལྷན་ཚོགས་དང་ད་ག་ནང་བཞིན་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀ་ནི་གོ་སྒྲིག་འོག་ལ་ཡ་ད་ལྟ་ང་ཚོ་བོད་པའི་སློབ་གྲྭ་ཁག་གི་སིའི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམ་པ་ཚོ་ཨ་ནི་འདི་ལ་ཡང་ང་ཚོ་མགྲོན་པོ་ཞུ་བ་ནང་བཞིན་བྱས་བྱས་ནས་དེ་རིང་ཕེབས་པ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནི་དེ་རིང་གི་ད་ལྟ་ལས་རིམ་ལ་མ་སོང་ན་འདི་ང་ཚོ་ད་ལྟ་པར་ལེན་མཁན་རེད། ད་ག་ནང་བཞིན་དྲ་རྒྱ་བརྒྱུད་བྱས་ནས་ཐད་གཏོང་བྱེད་མཁན་རེད། དེ་ཚོ་ཚང་མ་ང་ཚོའི་སྒྲ་བརྙན་ཚན་པ་བྱས། ཨ་ནི་འདི་དང་འབྲེལ་བྱས་ནས་འབྲེལ་ཡོད་ལས་བྱེད་ཚོ་ཚང་མ་ལོ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།